སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཁ་སང་གི་ལྷག་མ་གཅིག་གཉིས་ཤིག་ལབ་ཀྱི་ཡིན། ཚོར་ན་ཚོར་བ་རེད་བ་ད། ཕ་གིའི་ཞེན་སྣང་ཟེར་ཡས་དེ། རྣམ་མཁྱེན་དང་དེ་ཚོའི་ཞེན་སྣང་རེད་ཟེར་སྐད་ཆ་དེ། ད་གཞན་དག་རྟོག་པས་བཏགས་ཙམ་དང་གོ་བ་གཅིག་པ་བྱས་ནས་ད། བློ་འཁྲུལ་པ་ལ་སྣང་ཙམ་ལབ་ནས་བློ་འཁྲུལ་པ་དེ་རྟོག་པ་ལ་བཞག་བྱས་འདི་ལ་སྣང་བ་ཙམ་ལབ་ན་རྟོག་པས་བཏགས་ཙམ་དང་གཅིག་པ་བྱས། ད་འདི་མ་ཡིན་པ་བློ་མངོན་སུམ་ལ་སྣང་ཙམ་སྐད་ཆ། ད་རྟོག་མེད་ཤེས་པ་ལ་སྣང་ཙམ་སྐད་ཆ་དེ་འདྲ་བཤད་པ་ཡིན་ན་ཏོག་ཙམ་ཡང་སྐད་ཆ་དེ་བཤད་ཡོད་རེད། ད་རྟོག་མེད་ཤེས་པ་དང་སྦྱར་ནས་སྐད་ཆ་བཤད་ཡོང་དུས་ཙ་ནས་ད་སངས་རྒྱས་ལབ་དུས་ཙ་ནས་ད་ད་ག་རང་ལ་ངོ་བོ་གཅིག་ཡིན་བསྡད་པ་ཅིག་ལ་ཨ་ནི་བློ་ལ་འཆར་ཚུལ་གྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ད་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གིས་གཟིགས་ཡོང་དུས་ཨ་ནི་ད་ཅི་ཡང་མེད་པ་ཟེར་ན་འདྲ། ཡུལ་གྱི་ངོས་ནས་མེད་པ་ཟེར་ན་འདྲ། སྟོང་ཉིད་ཟེར་ཡས་དེ་ཆགས་བསྡད་རེད་བ། སངས་རྒྱས་ཀྱི་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་གཟིགས་ཡོང་དུས་སྟོང་ཉིད་བྱས། ཨ་ནི་སངས་རྒྱས་ཀྱི་ད་ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་གིས་མངོན་སུམ་དུ་གཟིགས་ཡོང་དུས་ཨ་ནི་རྣམ་མཁྱེན་ཡིན་བསྡད་མཁན། སངས་རྒྱས་རྒྱུད་ཀྱི་མཁྱེན་པ་དེ་ཡིན་བསྡད་མཁན། གཉིས་བྱས། ད་མ་གཞི་ཁ་སང་གཅིག་ང་ཚོའི་ཁ་སང་ཉི་མ་གི་ལབ་ཡ་ལབ་ཡིན་པ། མ་བརྟགས་མ་དཔྱད་པའི་བློ་དེ་གིས་བརྟགས་ན། ཨ་ནི་དཔེར་ན་ཅོག་ཙེ་ལ་བརྟགས་ན་མ་བརྟགས་མ་དཔྱད་པའི་བློ་དེ་གིས་བརྟགས་ན་ཅོག་ཙེ་བྱས། ཨ་ནི་བརྟགས་ཤིང་དཔྱད་པའི་བློ་དེ་གིས་བརྟགས་ན་མེད་པ་བྱས། ད་འདི་རང་ངོས་ནས་མེད་པའི་དོན་བྱས། འོ་དེ་ནང་བཞིན་གཅིག་གིས་ད་བརྟགས་ཤིང་དཔྱད་པའི་ཚབ་དེ་ད་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་གིས་གཟིགས་པ་ན་དེའི་གཟིགས་ངོར་ཨ་ནི་རང་བཞིན་གྱིས་མེད་པ་སྟོང་ཉིད་དེ་བྱས། སྟོང་ཉིད་ཡིན་ཏེ། སྟོང་ཉིད་ད་ག་རང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ཚུལ་གྱི་ཐོག་ནས་སྐད་ཆ་བཤད་ཡོང་ན། ཕ་གི་རྣམ་མཁྱེན་མངོན་སུམ་དུ་རྟོགས་མཁན་དེ་རྣམ་མཁྱེན་མ་གཏོགས་ཡོད་མ་རེད་བ། བྱས་ཙང་དེའི་གཟིགས་ཚུལ་གྱི་ཐོག་ནས་བཤད་པ་ཡིན་ན་དེ་རྣམ་མཁྱེན་བྱས། ཡེ་ཤེས་བྱས། ད་ལྟ་མངོན་སུམ་དུ་མཐོང་ཚུལ་ལ་སྦྱར་ནས་བཤད་དགོས་རེད། ད་རྟོག་པའི་སྐད་ཆ་མ་ཡིན་པ་བྱས། མངོན་སུམ་དུ་མཐོང་ཚུལ། ཨ་ནི་འདི་བྱེད་དུས་ཙ་ནས་དེ་འདྲའི་གི་ད་ཕ་གི་འདི་ལབ་དུས་ཙ་ནས་རྣམ་མཁྱེན་རང་བཞིན་གྱིས་སྟོང་པ་དང་རྣམ་མཁྱེན་གཉིས་ད་ངོ་བོ་གཅིག། ད་འདི་ཁ་སང་ཉི་མ་དང་གཅིག་པ་བྱས། དེ་འདྲའི་འདི་ཉིད། ངོ་བོ་འདི་ཉིད། ཨ་ནི་ཕ་གི་ས་ཐོབ་པ་ཡན་ཆད་ཁོ་ན་ལ་སྣང་ཚུལ་གྱི་དབང་དུ་བྱས་ནས། ཨ་ནི་གཟུགས་སུ་ཤར་ཡོང་དུས། ཨ་ནི་ལོངས་སྐུ། དེའི་སྣང་ཚུལ་དབང་དུ་བྱས་ན་ངོ་བོ་ད་ག་རང་། ཨ་ནི་སོ་སྐྱེ་ལས་དག་ཡན་ཆད་ཀྱི་ཨ་ནི་ཤར་ཡས་བྱེད་ཐུབ་ཡས་ཀྱི། དེའི་ངོར་ལ་ཡང་ཤར་ཡས་དེ་ཨ་ནི་མཆོག་གི་སྤྲུལ་སྐུ། ཨ་ནི་མ་དག་པའི་སེམས་ཅན་ལ་ཡང་ཤར་ཡས་བྱས་ནས་ཐ་མལ་པའི་རྣམ་པ་ཅན་གྱི་སྤྲུལ་སྐུ། འོ་ད་སངས་རྒྱས་སྐུ་དེ་གས་དེ་ངོ་བོ་གཅིག་ཆགས་བསྡད་ཡོད་རེད་ད། མཐོང་ཚུལ་མི་འདྲ་བ་མི་འདྲ་བ་མི་འདྲ་བའི་ཆ་ནས་ཨ་ནི་སྐུ་གསུམ་གྱི་རྣམ་གཞག་དང་དེ་ཚོ་སླེབས་ཡོང་ཡས་ཅིག། བྱས་ཙང་ཨ་ནི་སངས་རྒྱས་ཀྱི་ལོངས་སྐུ་དང་སྤྲུལ་སྐུ་དང་ད་ལྟ་ད་སངས་རྒྱས་ད་འོད་དཔག་མེད་ཟེར་ཡ་འདྲ་པོ་དང་སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཡ་རྗེ་བཙུན་སྒྲོལ་མ་ཟེར་ད་དེ་འདྲའི་གི་སངས་རྒྱས་མང་པོ་བཤད་དེ་ཚང་མ་གདུལ་བྱ་གཞན་ལ་སྣང་བ་ཙམ་གཞན་སྣང་། གཞན་ལ་སྣང་ཚུལ་གྱི་ཐོག་ནས་བཞག་ཡས། འདི་ལ་དུས་ཙ་ནས་ད་སངས་རྒྱས་གཅིག་ཕེབས་པ་ཡིན་ན་འདི་ལ་ཨ་ནི་ད་གིན་ལབ་པ་ནང་བཞིན་ཞིག་གི་ས་ཐོབ་པ་ཡན་ཆད་ཀྱི་བྱེད་དུས་ལོངས་སྐུ་བྱེད་ཀྱི་རེད། ས་ཆ་ད་ག་རང་ལ། བཞུགས་ས་ད་ག་རང་ལ། སོ་སྐྱེ་ལས་དག་ཡན་ཆད་ཀྱི་མཆོག་གི་སྤྲུལ་སྐུ་བྱེད་སྲིད་པ་རེད། ཁ་ཤས་ཀྱིས་འཇམ་དབྱངས་བྱེད་སྲིད་ཀྱི་རེད། ཁ་ཤས་ཀྱིས་ཐ་མལ་པ་ཅིག་བྱེད་སྲིད་ཀྱི་རེད། ཁ་ཤས་གང་ཡང་མ་མཐོང་བ་སྲིད་ཀྱི་རེད། བྱས་ཙང་ད་འདི་ལབ་དུས་སངས་རྒྱས་ཁོ་རང་རང་གི་གཟུགས་པོ་དངོས་གནས་འདི་ག་འདྲ་ཅིག་ཡོད་རེད། འདི་ལབ་དུས་ཙ་ནས་ཁོ་རང་རང་གི་ད་སྐུ་གཟུགས་དངོས་གནས་འདི་འདི་རེད་ལབ་ནས་ཁ་དོག་དང་དབྱིབས་བྱེ་བྲག་པ་ཅིག་ཕལ་ཆེར་ཡོད་མ་རེད་དྲན་གྱི། ཁ་དོག་དང་དབྱིབས་ཅིག་མི་འདྲ་བ་ཅིག་ཤར་ཕྱིན་ཆད་གདུལ་བྱའི་སྣང་ཚུལ་རེད་མ་གཏོགས་སངས་རྒྱས་ཁོ་རང་རང་གི་དེ་འདྲ་ཅིག་ཡོད་རེད་ཟེར་ཡ་ཅིག། ད་འདི་ངེད་ཀྱི་གོ་ཚུལ། ངེད་ཀྱི་བསམ་ཚུལ་དང་གོ་བ་ད་རག་སྟངས་དེ་འདི་རེད་བ། མ་གཏོགས་ཡང་ཚང་ཕལ་ཆེར་མང་པོ་ཅིག་ཕལ་ཆེར་ཁས་ལེན་གྱི་མ་རེད། ཁས་ལེན་གྱི་ཡོད་ཀྱི་མ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ཚིག་ཅིག་གསུང་གི་རེད། འདི་གསུང་དུས་ངའི་བློ་ལ་ད་ག་རང་ཤར་གྱི་ཡོད་རེད། ཡིན་ནའི་མི་ཚང་མ་ལ་གཅིག་པ་གོ་བའི་ཁྱབ་པ་ཡོད་མ་རེད་བ། ག་རེ་ཟེར་ན་གཟུགས་སྐུ་ཟེར་ཡས་དེ་སེམས་ཅན་སོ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 འི་གི་སྣང་ཚུལ་གྱི་འདི་རེད་མ་གཏོགས། ངེད་ཀྱི་སོ་སོ་རེད་མ་གཏོགས་ཁོ་རང་རང་དངོས་གནས་འདི་རེད་ཟེར་ཡས་ཅིག་འདི་གི་འདི་ཕར་བཞག་ནས་ཡོད་མ་རེད་ལབ་ཀྱི་འདུག། སྐུ་མདུན་གྱི་ཚིག་བེད་སྤྱོད་བཏང་ཡས་དེ་སོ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 ་ལ་ཤར་ཚུལ་གྱི་འདི་རེད་མ་གཏོགས་གཟུགས་སྐུ་འདི་རེད་ཟེར་རང་མཚན་པ་ཅིག་ཡོད་མ་རེད། ཚིག་འདི་བེད་སྤྱོད་བཏང་རོགས། ཚིག་འདི་བེད་སྤྱོད་བཏང་དུས་ངེད་ཀྱི་འདི་གོ་འགྲོ་གི་རེད་ད། ཡང་མི་ཚང་མ་ལ་གཅིག་པ་གོ་བའི་ཁྱབ་ཀྱི་མ་རེད་ཡ། ད་ཐ་སྙད་ཀྱི་སྐད་ཆ་བཤད་པ་ཡིན་ན། ཨ་ནི་ཕ་གི་དེ་རྗེ་རིན་པོ་ཆེ་གི་འགྲེལ་པ་བཞི་སྦྲགས་ཟེར་ནས་ད་སྔགས་ཀྱི་གསུང་གཅིག་ནང་ལོགས་ལ། འགྲེལ་པ་བཞི་སྦྲགས་གངས་ཅན་སྔགས་ཀྱི་དཔེ་ཆ་གཅིག་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་གཞན་སྣང་དུ་གཟུགས་སྐུར་བཞེངས་པ་བསྟན་ནས་ཟེར་དེ་ཡོད་རེད། གཞན་སྣང་དུ་གཟུགས་སྐུར་བཞེངས་པ་བསྟན་ནས། གཟུགས་སྐུ་ཤར་ཡས་ཅིག་ཡོད་རེད་བ། དེ་གཞན་སྣང་ལ་ཤར་བ་འདྲ་བོ་ཅིག་འོ་ཚིག་དེ་ཡོད་རེད། རྒྱལ་ཚབ་རྗེ་གི་གསུང་གཅིག་ནང་ལོགས་ལ་གཟུགས་སྐུ་གཞན་སྣང་ཡིན་ཟེར་ན། ཨ་ནི་འགྲིག་གི་མ་རེད། ད་ངེད་ཀྱིས་བཤད་པ་ནང་བཞིན་ཚིག་དེ། གཟུགས་སྐུ་གཞན་སྣང་ཡིན་ཟེར་ན་འགྲིག་གི་མ་རེད། ཨ་ནི་རྣམ་མཁྱེན་ལ་ཇི་སྙེད་པ་མཁྱེན་ཚུལ། ད་ཚིག་འདི་འདྲ་བོ་ཅིག་བྱས་ནས་གང་ཟག་ཇི་སྙེད་པ་དེ་རྣམ་མཁྱེན་ལ་གཞན་སྣང་ཡིན་ཟེར་ན་འགྲིག་གི་མ་རེད། དེ་འདྲ་ཅིག་ཡོད་རེད། ད་འདི་བྱེད་དུས་ཙ་ནས་ཡིན་ནའི་ཚིག་འདི་མཉམ་དུ་ག་རེ་ཡོད་རེད་ཟེར་ན། གཟུགས་སྐུ་གཞན་སྣང་། གཞན་སྣང་བྱས་ནས་ཨ་ནི་གཞན་རྒྱུད་ཀྱིས་བསྡུས་པ་ཟེར་ཡང་ཚིག་བ་དེ་ལ་དེ་ཡོད་རེད། གཞན་རྒྱུད་ཀྱིས་བསྡུས་པ་ཡིན་ཟེར་ན་འགྲིག་གི་མ་རེད་ཟེར་དུས། བྱས་ཙང་ད་གཞན་སྣང་ཟེར་བའི་ཚིག་དེ་ལ་གོ་བ་རྒྱབ་སྟངས་གཉིས་བྱས་ནས། གཞན་སྣང་ཟེར་ཡས་དེ་གཞན་རྒྱུད་ཀྱིས་བསྡུས་པ་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ཁ་ཤས་ཀྱིས་ལབ་ཡིན་པ། ད་རྣམ་མཁྱེན་དེ་སངས་རྒྱས་རྒྱུད་ལ་ཤར་མ་ཐུབ་པ་བྱས། གདུལ་བྱའི་སྣང་བ་ཙམ་རེད། ད་ཁ་ཤས་ཀྱིས་ལབ་མདོག་ཁ་པོ་རེད། ད་གདུལ་བྱའི་རྒྱུད་ཀྱིས་བསྡུས་པ་འདྲ་བོ་ཅིག་ཇི་སྙེད་པ་མཁྱེན་པའི་རྣམ་མཁྱེན་དེ། དེ་ནང་བཞིན་གཟུགས་ཀྱི་སྐུ་དེ་གདུལ་བྱའི་རྒྱུད་ཀྱིས་བསྡུས་པ་འདྲ་བོ་ཅིག་འོ་ད་དེ་འདྲའི་དེ་ལ་གཞན་སྣང་ཟེར་ལབ་ན་འགྲིག་གི་མ་རེད་ཟེར། ད་ངས་ལྟ་ན་དེ་འདྲའི་ཆགས་འགྲོ་གི་རེད། ག་རེ་ཟེར་ན་གང་ལ་གཞན་སྣང་གསུངས་བ་དེ་ལ་གཞན་རྒྱུད་ཀྱིས་བསྡུས་པ་གསུངས་རེད་བ། ད་གཞན་སྣང་གི་གོ་བ་དེ་དེ་འདྲའི་བཞག་ན་འགྲིག་གི་མ་རེད། ཟིན་པས་ཟིན་པ། ད་ད་ལྟ་ངས་ལབ་བསྡད་དེ་གཞན་རྒྱུད་ཀྱིས་བསྡུས་པ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ཁོ་གཞན་ལ་ཤར་བ་མ་གཏོགས་སངས་རྒྱས་ཁོ་རང་གིས་གཟིགས་པ་ཡིན་ན། གཞན་ལ་ཤར་བ་ལ་མ་ལྟོས་པའི་ཐོག་ནས་སངས་རྒྱས་ཁོ་རང་གིས་ཐད་ཀར་གཟུགས་སྐུ་གཟིགས་ཡས་མེད་དེ་ངེས་ཅི། དེ་ནང་བཞིན་ཨ་ནི་རྗེའི་གསུང་ནང་ལོགས་ལ། ཨ་ནི་ཐ་སྙད་དུ་ཡོད་ཚུལ་དེ་བློ་འཁྲུལ་པ་ཞིག་གི་ངོར་ཡོད་པ་ལ་ཨ་ནི་ཐ་སྙད་དུ་ཡོད་པ་བཞག་པ་ཡིན་ན་འགྲིག་གི་མ་རེད་ཟེར་ནས་བཀག་བཞག་པ་མང་པོ་ཡོད་རེད། བྱས་ཙང་ད་འོ་ན་ད་འཁྲུལ་སྣང་ཙམ་མ་རེད་པས་ལབ་པ་ཡིན་ན། བྱས་ཙང་ད་འཁྲུལ་སྣང་ཙམ་ཟེར་ཡས་དང་འཁྲུལ་ངོར་ཡོད་པ་ཟེར་ཡས་དེ་ཁྱད་པར་ཕྱེ་ནས། རྗེའི་གསུང་ནང་ལ་འགྲིག་གི་མ་རེད་གསུང་ཡས་དེ་འཁྲུལ་ངོར་ཡོད་པ་ཟེར་ན། ད་ཚད་མ་དང་ཚད་མ་མ་ཡིན་པའི་དབྱེ་བ་མེད་པ་བྱས། བློ་ལོག་ཤེས་བྱས། ད་རྟོག་པ་ཐམས་ཅད་བདེན་འཛིན་བྱས་ནས། ཤེས་པ་ཐམས་ཅད་བདེན་འཛིན་བྱས་ནས། བྱས་ཙང་ད་དེ་འདྲའི་གི་ཨ་ནི་ངོར་ཡོད་པ་ཅིག་ལ་ཐ་སྙད་དུ་ཡོད་པ་ཟེར་ན་འགྲིག་གི་མ་རེད་དེ་གསུང་གི་ཡོད་རེད། ད་ལྟ་འཁྲུལ་སྣང་ཙམ་སྐད་ཆ་བཤད་དུས་ཙམ་ནས་དེ་འདྲའི་ལབ་ཀྱི་ཡོད་མ་རེད། ཕ་གི་རྣམ་པ་ཐམས་ཅད་དུ་འཁྲུལ་པ་ཅིག་ཡིན་ན་ཚད་མ་བཞག་གི་ཡོད་རེད། ད་དེ་ནས་འཁྲུལ་སྣང་ཙམ་ཟེར་སྐད་ཆ་འདི་བཤད་ཡོང་དུས་ཨ་ནི་དཔེ་ནང་ལོགས་ནས་ཡག་ཤོས་འདི་ཕ་གི་འདི་ཡོད་རེད། རྨི་ལམ་གྱི་དཔེ་འདི། ཁ་སང་སྔས་མ་ང་ཚོ་སྐད་ཆ་བྱུང་ཡོད་རེད། རྨི་ལམ་གྱི་རྟ་དང་རྨི་ལམ་ན་རྟ་ཟེར་ཁྱད་པར་ཕྱེ་བྱས། རྨི་ལམ་གྱི་རྟ་ཡོད་པ། རྨི་ལམ་ན་རྟ་མེད་པ། ད་འདི་ཟེར་དུས་ཙ་ནས་ཨ་ནི་རྨི་ལམ་ཕ་གི་རྟ་དང་ད་རྟ་དེ་འདྲའི་ས་ཆ་སྤང་འདྲ་པོ་བྱས་འདི་སྒང་ལ་ཨ་ནི་རྟ་བྱས་རྟ་ཞོན་ཏེ་དེ་འདྲའི་རྨི་ལམ་བཏང་། གཉིད་སད། གཉིད་སད་དུས་ད་མི་འདུག་ང་འཁྲུགས་ཤག་ལབ་ཀྱི་རེད་བ། དེ་འདྲའི་གི་ཤེས་རབ་འདི་གིས་ད་འཁྲུགས་ཤག་ཟེར་བའི་ཤེས་རབ་འདི་གིས་ཨ་ནི་ག་རེ་ལ་གནོད་རེད། རྨི་ལམ་ན་རྟ་ཡོད་པ་དེ་ལ་གནོད་འགྲོ་རེད། རྨི་ལམ་བཏང་དེ་རྟ་འདི་བདེན་པ་ཡིན་པ་དེ་ལ་གནོད་འགྲོ་རེད། འདི་གིས་ཁེགས་ཀྱི་རེད། ད་དེ་འདྲའི་གི་བློ་འདི་གིས་རྨི་ལམ་གྱི་རྟ་འདི་ཁེགས་ཀྱི་རེད་པས། ཁེགས་ཀྱི་མ་རེད། མ་ཁེགས་པ་མ་ཟད། དེའི་རྐྱེན་གྱིས་རྨི་ལམ་གྱི་རྟ་ཟེར་དུ་ཡོད་པ་གོ་འགྲོ། གྲུབ་འགྲོ། མ་གཏོགས་གཉིད་སད་མེད་ན་རྨི་ལམ་ཁོ་རང་གི་གནས་སྐབས་སུ་རྨི་ལམ་ན་རྟ་དང་རྨི་ལམ་གྱི་རྟ་དབྱེ་བ་གང་ཡང་ཡོད་མ་རེད་བ། བྱས་ཙང་གཉིད་སད་པ་དེའི་རྐྱེན་གྱིས་ང་ནོར་ཤག་ལབ་པ་དེའི་རྐྱེན་གྱིས་རྨི་ལམ་གྱི་རྟ་དེ་ཡོད་པ་ཆགས་འགྲོ་གི་འདུག་དེའི་རྐྱེན་གྱིས་རྨི་ལམ་ན་རྟ་དེ་མེད་པ་གོ་འགྲོ་གི་འདུག་འོ་ད་དེ་ནང་བཞིན་གཅིག་གིས་ང་ཚོ་ལ་བདེན་པར་གྲུབ་པ་སྣང་ནས་གང་སྣང་ཐམས་ཅད་རང་ངོས་ནས་གྲུབ་པ་སྣང་བྱས་དངོས་ཡོད་གནས་ཚུལ་ལ་ཡོད་པ་འདྲ་པོ་ཞིག་སྣང་བྱས། དེའི་རྗེས་ལ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དཔྱད་ནས་ད་ང་འཁྲུགས་ཤག་མི་འདུག་ཟེར་ཡོང་དུས། འདི་གིས་གང་སྣང་བསྡད་པ་འདི་བདེན་པ་ཡིན་པ་ཁེགས་འགྲོ། ཡུལ་གྱི་ངོས་ནས་ཡོད་པ་འདི་ཁེགས་འགྲོ་རེད་མ་གཏོགས། རྨི་ལམ་ནང་བཞིན་གྱི་ཆོས་གཅིག་སྣང་ཙམ་གྱི་ངོ་བོ་གཅིག་ཡོད་པ་འདི་ཕར་ཁེགས་ཀྱི་ཡོད་མ་རེད། མ་ཁེགས་པ་མ་ཟད་ཡོད་པ་གྲུབ་འགྲོ་རེད། ད་དེ་འདྲའི་གཅིག་བྱས་ཙང་ད་རྨི་ལམ་ལྟ་བུའི་ཆོས་གཅིག་ཡོད་པ་འདི་དེ་འདྲའི་ཚད་མ་འདི་གིས་ཁེགས་ཡས་ཕར་བཞག་ནས་གྲུབ་འགྲོ་རེད། མི་གནོད་པ་མ་ཟད། འོ་ད་འདི་རེད། ད་འགྲེལ་བཤད་འདི་དེ་འདྲ་བྱས། ད་དེ་འདྲ་བྱེད་དུས་ཙ་ནས་ག་རེ་ཟེར་དགོས་རེད། ད་ཐེག་པ་ཆེན་པོའི་གི་ད་ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་གཅིག་གི་དབང་དུ་བྱེད་དུས་ད་འཆར་གཞི་ག་རེ་རེད་ཟེར་ན། ད་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་དགོས་ཀྱི་འདུག་ཟེར་བསམ་བློ་འདི་ད་རྩ་བའི་བསམ་བློ་འདི་ཆགས་འགྲོ་ཡོད་ན་མེད་ན་འདི། ད་འདི་སྒྲུབ་པ་ལ་ཨ་ནི་སངས་རྒྱས་དགོས་ཀྱི་འདུག་ཟེར་བསམ་བློ་གཉིས་པ་འདི་བྱས། ད་སངས་རྒྱས་པ་ལ་རྒྱུ་ཡི་གཙོ་བོ་ཡོད་ན་མེད་ན་འདི་ད་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས། འོ་ད་འདི་གཉིས་བྱས་ནས་བྱེད་དུས་ད་ཤུགས་རྒྱབ་ས་གཙོ་བོ་འདི་ད་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཤུགས་རྒྱག་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་ཐེག་པ་ཆེན་པོའི་གང་ཟག་ཅིག་གིས། ད་འདི་བྱེད་དུས་ཙ་ནས་ཨ་ནི་འདི་ལ་དྲི་བ་ཞིག་སླེབས་ཀྱི་ཡོད་རེད་བ། འདི་ལས་སླ་པོ་མི་འདུག་ ལོ་ཁ་ཤས་ནང་ལ་དཔེ་སངས་རྒྱས་ཐུབ་ཀྱི་རེད་པས། སྐྱེ་བ་འདི་ལ་སངས་རྒྱས་ཐུབ་ཀྱི་རེད་པས་ལབ་དུས་ད་དཀའ་ལས་ཁག་པོ་ཆགས་ཡོང་གི་རེད་མང་ཆེ་ལ། ད་འདི་བྱེད་དུས་ཙ་ནས་ད་རྒྱས་མ་ཐུབ་ན་ད་ག་རེ་བྱེད་དགོས་རེད་ལབ་དུས་ཨ་ནི་འཆར་གཞི་རིམ་པ་གཉིས་པ་བཏང་ནས་ད་སྐྱེ་བ་འདི་ལ་སྦྱང་། ག་ཚོད་ཐུབ་ཐུབ་སྦྱང་། ད་ག་རང་ད་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་མུ་མཐུད་ནས་སྦྱང་ཡས་ཀྱི་ད་འཆར་གཞི་འདུག་སེ་བཀོད་དགོས་རེད་ད། ཨ་ནི་འདི་བྱས་ནས་ད་འདི་བྱེད་དུས་ཨ་ནི་ངོ་ཤེས་པ་ཁ་ཤས་ཀྱིས་ད་འདི་ལབ་ཀྱི་འདུག་ཨ་ནི་ད་སྐྱེ་བ་རྗེས་མ་འདི་ལ་ཨ་ནི་བོད་པའི་གི་ད་སྤྱི་ཚོགས་བཟོ་འདྲ་པོ་ཅིག་ལ་ཕར་སྐྱེ་ཡས་བྱས། ད་ནང་ཆོས་འདི་ད་ལྟ་དར་ས་འདི་ད་ལྟའི་སྐབས་སུ་བོད་པ་ཆགས་བསྡད་ཡོད་རེད་བ། ཤུགས་ཆེ་བ། ཨ་ནི་དེའི་ནང་ལོགས་ནས་ཨ་ནི་གྲྭ་པ་བྱས་ནས་གདན་ས་ལ་འགྲོ་ནས་སློབ་གཉེར་བྱས། དེ་འདྲའི་སྨོན་ལམ་རྒྱག་བསྡད་ཡ་འདྲ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་འདི་ཡའི་འགྲོ་སྟངས་གཅིག་ད་ཆགས་ཀྱི་རེད་དེ། ཡིན་ནའི་ད་སངས་རྒྱས་ཀྱི་གསུང་ནང་ལོགས་ལ་མར་མཇལ་ཡོང་དུས་ཙ་ནས་ག་རེ་ཡོད་རེད་ཟེར་ན། ད་འཇིག་རྟེན་གྱི་ཁམས། ད་ལྟའི་གི་འཇིག་རྟེན་ཁམས་འདི་མ་ཡིན་པའི་འཇིག་རྟེན་ཁམས་དཔེ་ཧ་ཅང་གི་མང་པོ་ཡོད་བསྡད་པ། ཡོད་པའི་ནང་ལོགས་ནས་ཁ་ཤས་ལ་ཧ་ཅང་གི་གནས་སྟངས་ད་ཐབས་སྐྱོ་པོ་ཡོད་བསྡད་པ། ད་ལྟའི་འཛམ་བུ་གླིང་འདི་ལས་ཀྱང་ཐབས་སྐྱོ་བ། ཁ་ཤས་ལ་འདི་ལས་ཧ་ཅང་གི་ཡག་ག་ཡོད་བསྡད་པ། དེ་ནང་བཞིན་གཅིག་གིས་ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན། ཨ་ནི་ཆོས་སྒྲུབ་པའི་འགལ་རྐྱེན་མེད་བསྡད་པ། དེ་འདྲའི་གི་ཨ་ནི་འཇིག་རྟེན་ཁམས་དེ་འདྲ་ཡོད་བསྡད་པ་གསུང་གི་ཡོད་རེད་ད། ཆོས་སྒྲུབ་པའི་གི་འགལ་རྐྱེན་ཁྱོན་ནས་མེད་བསྡད་པ། མཐུན་རྐྱེན་ཆ་ཚང་ཚང་བསྡད་མཁན་དེ་འདྲ་ཅིག་ཡོད་པ་གསུངས་བྱས། དེ་བྱེད་དུས་ད་དེ་ལ་ཡིད་ཆེས་བྱེད་མཁན་དེ་ཚོས་ཀྱིས་ད་སྐྱེ་བ་འདིའི་རྗེས་མ་དེ་དེ་འདྲ་ཅིག་ལ་སྐྱེ་བ་ལེན་ཡས་ཀྱི་འཆར་གཞི་འདུག་ཟེར་འགྲིག་འགྲོ་གི་ཡོད་རེད་ད། ཁ་ཤས་ལ་ང་ཚོའི་འཛམ་བུ་གླིང་གི་གནས་སྟངས་འདི་དང་ཁྱོན་ནས་མི་འདྲ་མཁན་གྱི་སྐད་ཆ་ཅིག་བཤད་པ་ཡིན་ན་ལམ་སང་རྨོངས་དད་རེད་ལབ་ནས་ལབ་ཡོང་གི་འདུག་འདི་བྱས་པ་ཡིན་ན་ངས་བྱས་ན་འདི་ལབ་པའི་ད་ག་རང་རྨོངས་དད་རེད་དྲན་གྱི་འདུག་རེད་བ། སྔོན་ལ་རྩད་གཅོད་བྱས་རེད་བ། འདི་ལབ་པའི་འདིའི་རྒྱབ་ལོགས་ལ་རྒྱུ་མཚན་ག་རེ་འདུག་ཡང་ཁོ་རང་གིས་འདི་མ་རེད་དྲན་ན་མ་ཡིན་པའི་རྒྱུ་མཚན་ག་རེ་འདུག་ཨ་ནི་གཞི་ནས་རྒྱུ་མཚན་ཅིག་མཐོང་ནས། ཡིན་པའི་རྒྱུ་མཚན་མེད་བསྡད་པ། མ་ཡིན་པའི་རྒྱུ་མཚན་ཡོད་བསྡད་པ། མཐོང་ན་ཨ་ནི་ནོར་ནས་གང་ཅི་ལབ་སྟངས་ཅིག་ཡོད་རེད་བ་ད། ཁོ་གཅིག་ཁྱེད་རང་ནི་རྨོངས་དད་རེད་ལབ། ཁྱོན་ནས་མེད་པའི་ཐོག་ནས་ལམ་སང་ཁྱེད་རང་རྨོངས་དད་རེད་ལབ་ན་ད་ག་རང་རྨོངས་དད་རེད། ད་ལྟ་གཞོན་སྐྱེས་ནང་ལོགས་ལ་ཁ་ཤས་ཡོད་བསྡད་པའི་ཡོང་བསྡད་ཀྱི་འགྲོ་འདུག་བ། དེ་འདྲས། ཚན་རིག་པས་ཀྱིས་མ་ཤེས་ཡས་ཅིག་བཤད་པ་ཡིན་ན་ལམ་སང་རྨོངས་དད་རེད་ལབ་ཡས་ཅིག་འདི་བྱས་ན་ངས་བྱས་ན་ཆོས་ལུགས་ལ་རྨོངས་དད་ཡོད་པ་ནང་བཞིན་ཚན་རིག་ལ་རྨོངས་དད་ཡོད་ས་རེད། ཁོ་ཆོས་ཀྱི་བཤད་ཆོས་དེ་རྒྱུ་མཚན་མ་མཐོང་བཞིན་དུ་ཨ་ནི་དད་པ་བྱས་ན་རྨོངས་དད་ལབ་དགོས་རེད་བ། དེ་ནང་བཞིན་ཚན་རིག་གི་སྐད་ཆ་ཅིག་གོ་ཨ་ནི་འདི་རྒྱུ་མཚན་མ་མཐོང་བཞིན་དུ་ཚན་རིག་པས་བཤད་ཕྱིན་ཆད་བདེན་པ་རེད། ཚན་རིག་ནང་མ་བཤད་ཕྱིན་ཆད་མེད་པ་རེད་ཟེར་ནས་ཨ་ནི་ཡིད་ཆེས་བྱས་ནས་འགྲོ་ན་དེ་ཚན་རིག་རྨོངས་དད་ལབ་ཆོག་ས་རེད་བ། ཁ་ཤས་རེད་ད་ཡང་། ཚང་མ་ལབ་ཀྱི་ཡོད་མ་རེད། འདི་བྱེད་དུས་ད་དེའི་སྐོར་ལ་དོ་སྣང་ཡོད་ན་སྔོན་ལ་ཨ་ནི་སངས་རྒྱས་ཀྱིས་ག་འདྲས་ཅིག་གསུངས་འདུག་རྣམ་གཞག་འདི་ཤེས་པ་བྱེད་རོགས། དེ་ནས་ཨ་ནི་འདི་བློ་ལ་ཤར་ཚར་བའི་རྗེས་ལ་དེ་འདྲས་དེ་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ནའི་ང་ཚོས་འགྲོ་མ་ཐུབ་ཡས་ཅིག་ཡིན་ན་ཕན་ཐོགས་མི་འདུག་སྐྱེ་བ་ལེན་མ་ཐུབ་ཡས་ཅིག་ཡིན་ན། ད་འདི་ང་ཚོས་སྐྱེ་བ་ལེན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འོ་ད་ཞིབ་ནས་ཞིབ་འཇུག་གི་ཐོག་ནས་ཡང་དོ་སྣང་ཡོད་ན་ཨ་ནི་གཞུག་ལ་ཡང་ང་ཚོས་སྐད་ཆ་བཤད་ཆོག་གི་རེད་བ། ཨ་ནི་ད་དྲི་བ་དྲིས་ལན་བྱས་ན་འགྲིག་གི་འདུག་རེ་རེ་བྱས་ན་འགྲིག་གི་རེད། དྲི་བ་དང་པོ་དེ། སྟོང་ཉིད་ཀྱི་རང་བཞིན། སྟོང་ཉིད་ཀྱི་རང་བཞིན་ཟེར་ན་ག་རེ་རེད། རྒན་རྡོག་རྡོག་ལས་སླ་པོ་བྱས་ནས་རྡོག་རྡོག་དེ་འདྲས་འགྲེལ་བཤད་ཅིག་གནང་རོགས་བྱེད། ཨ་ནི་འདི་ཞུ་བའི་དམིགས་ཡུལ་གཙོ་བོ་དེ། གལ་སྲིད་སྟོང་ཉིད་ཀྱི་རང་བཞིན་ངོ་མ་ཤེས་ན། ཨ་ནི་ཅི་བྱས་ན་སྟོང་ཉིད་སྒོམ་པའི་སྐབས་སུ་གོ་ནོར་ཐེབས་ས་རེད། དེ་འདྲའི་དེ་རྡོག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 ་དེ་འདྲ་ཅིག་གསུང་རོགས་གནང་། ཁྱེད་རང་བསྒྱུར་དགོས་མ་རེད། ད་སྟོང་ཉིད་ཀྱི་རང་བཞིན་ཟེར་ད་ལྟ་སྒོམ་དུས་ཙ་ནས་ཨ་ནི་ནོར་ཡའི་ཉེན་ཁ་འདུག་སྐད་ཆ་འདི་བཤད་ན། ཨ་ནི་འདི་གི་སྟོང་ཉིད་རང་བཞིན་ཤེས་དགོས་ཡ་དེ་ག་རེ་རེད་ཟེར་ན། སྔོན་ལ་ཨ་ནི་སྟོང་ཟེར་ག་རེ་གིས་སྟོང་པ། མ་གཞི་ཁ་སང་སྔོན་མ་ལབ་ཚར་རེད། དགག་བྱ་འདི་ཏག་ཏག་ཡག་པོ་ངོས་འཛིན་དགོས་རེད། ཕ་གི་རང་བཞིན་གྱིས་མེད་ཟེར་རང་བཞིན་ཟེར་དེ། བདེན་པར་མེད་ཟེར་བདེན་པར་གྲུབ་པའི་ཚད་དེ། ཏག་ཏག་ད་འདི་ལབ་དུས་ཙ་ནས་ཨ་ནི་རྟོག་པས་བཏགས་ཙམ་ཟེར་གོ་བ་དེ་ཆགས་དགོས་ད། བྱས་ཙང་རྟོག་པས་བཏགས་ཙམ་ཟེར་ཡ་དེ་ལ་གོ་བ་དེ་ད་རེ་རེ་ནས་ལབ་མ་དགོས་ཅེས་ཁ་སང་ལབ་ཚར་ད། འདི་གོ་བ་དེ་ཏག་ཏག་ཆགས་ནས་ཨ་ནི་འདི་གི་ཐོག་ནས་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་ཟེར་ཡ་དེ་བློ་ལ་འཆར་སྟངས་དེ་གསལ་པོ་ངོ་འཕྲོད་འགྲོ་གི་རེད་བ། ཨ་ནི་དེ་འདྲས་དེ་མི་འདུག་ཟེར་ན་ད་ག་རང་རེད་ད། ད་ག་རང་མི་འདུག་ཟེར་ནས་དེ་ཤེས་སོང་ན་ད་ག་རང་སྒོམ་ན་འགྲིག་རེད། ཁོ་ད་མེད་པ་དེ་ཨ་ནི་ག་རེ་རེད་ག་རེ་རེད་དེ་ལ་མིང་གཞན་དག་བཏགས་ཤེས་ནས་མ་ཤེས་ནས་སྒོམ་སྟངས་ལ་རྙོག་དྲ་གང་ཡང་ཡོད་མ་རེད། བྱས་ཙང་ལས་དང་པོ་བའི་སྟོང་ཉིད་སྒོམ་ཡས་སྟོང་ཉིད་སྒོམ་ནས་ཁ་ཐུག་ཁ་ཐུག་ཉོན་མོངས་ལ་གཉེན་པོ་བསྟེན་ཡས་དེ་ཚོ་ལ་ད་ག་རང་གིས་འགྲིག་གི་རེད། ད་གིན་ལབ་ཡས་དེ་དགག་བྱ་ངོས་འཛིན་ཡག་པོ་བྱེད། ད་དེ་ད་ལྟ་འཕྲལ་སེལ་གྱི་གནས་སྐབས་ཀྱི་སྐད་ཆ་མ་ཡིན་པ་བྱས་སྟོང་ཉིད་རྟོགས་པའི་ཤེས་རབ་དེ་གོང་ནས་གོང་དུ་འཕེལ་ནས་སངས་རྒྱས་སྟངས་དང་དེ་ཚོ་ཚང་མ་ལ་ཞིབ་འཇུག་བྱས་ནས་སྐད་ཆ་བཤད་པའི་སྐབས་ལ་ད་རྙོག་དྲ་ཏོག་ཙམ་ཡོད་པ་དེ། སྟོང་ཉིད་འདི་དོན་དམ་བདེན་པ་ཡིན། ཡིན་ནའི་བདེན་པར་གྲུབ་པ་མ་ཡིན། དབྱེ་བ་ཅིག་ཕྱེ་དགོས་དུས་འདི་ད་མང་པོ་ཅིག་འདི་འཁྲུག་འགྲོ་གི་རེད། དོན་དམ་བདེན་པ་ཡིན་ལབ་དུས་ཡང་བདེན་པར་ཡོད་པ་འདྲ་པོ་ཅིག་བསམ་བློ་འཁོར་འགྲོ་གི་རེད། བདེན་པར་མེད་ཟེར་དུས་ཡང་དོན་དམ་བདེན་པ་མ་ཡིན་པ་བསམ་བློ་འཁོར་འགྲོ་གི་རེད། འོ་དེ་འདྲའི་གི་དཀའ་ངལ་ཅིག་ཡོང་བསྡད་ཀྱི་རེད། བྱས་ཙང་སྟོང་ཉིད་འདི་འཁྲུལ་སྣང་ཙམ་མ་ཡིན་ཟེར་ལབ་རེད་ད། ད་རྙོག་དྲ་སླེབས་ཡོང་རོགས་ཡང་སྟོང་ཉིད་འདི་འཁྲུལ་སྣང་ཙམ་མ་ཡིན། ཡིན་ན་དེའི་ལན་འདི་ད་ཁོ་གསལ་པོ་ཏག་ཏག་ཁ་ཐུག་འདི་གི་ལན་འདི་རེད་ཟེར་དེ་འདྲ་མ་ལབ་ནས་ཁ་སང་འགྲོ་ཚར་རེད། སྟོང་ཉིད་རྟོགས་པའི་རྗེས་དཔག་ཚད་མ་འདི་སྟོང་ཉིད་ལ་གཉིས་སྣང་ནུབ་ཟེར་ཡ་འདྲ་པོ་དང་འོ་དེ་ཚོའི་ནང་ལོགས་ལ་ད་ལན་འདི་འགྲོ་ཚར་རེད། ཁ་སང་དགེ་བཤེས་ལགས་གསུང་ཡ་འདི་གི། སྟོང་ཉིད་ཟེར་ཡ་འདི་ཁ་སང་ད་སངས་རྒྱས་དངོས་འདི་སྟོང་ཉིད་བྱས། ཨ་ནི་ཀུན་རྫོབ་པའི་ཆོས་ཐམས་ཅད་ཨ་ནི་འདི་རེད་འཁྲུལ་སྣང་ཙམ་ཡིན་ན། ད་རྣམ་མཁྱེན་ཁོ་རང་རྣམ་མཁྱེན་ཁོ་རང་གི་ནུས་པ་ཐུན་མོང་མ་ཡིན་པ་ཅིག་ཡོད་པ་བྱས། དཔེར་ན་རྣམ་མཁྱེན་གཅིག་ལ་ཆོས་ཐམས་ཅད་ཅིག་ཅར་མངོན་སུམ་དུ་རྟོགས་པ་དེ་དང་རྟོགས་པ་དེ་དང་ཨ་ནི་ཅིག་ཁ་ལོར་ད་གཞན་དོན་བྱེད་ཚུལ་འདི་གི་ད་ཨ་ནི་རྣམ་མཁྱེན་ད་སྐྱོན་ཐམས་ཅད་དང་བྲལ་བའི་ཨ་ནི་རྣམ་མཁྱེན་དེ་ལ་བརྟེན་ནས་གཞན་དོན་བྱེད་ཐུབ་ཡ་དེ་གི། རྣམ་མཁྱེན་ཁོ་རང་ཡང་འཁྲུལ་སྣང་ཙམ་ཡིན་ན། ཨ་ནི་འཁྲུལ་སྣང་ཙམ་ཡིན་ལབ་ཡིན་ན་དེ་སེམས་ཅན་གྱི་རྣམ་མཁྱེན་འདྲ་བོ་ཆགས་ཀྱི་རེད་མ་གཏོགས། སངས་རྒྱས་རང་གི་རྒྱུད་འདུལ་བའི་རྣམ་མཁྱེན་དེ་ག་འདྲ་ཆགས་ཀྱི་རེད། ད་ད་ལྟ་ཁོ་ཟེར་ཡ་དེ་གི་ད་ཚུར་མདོར་བསྡུས་ན། ཆད་ལྟ་ལ་ལྷུང་ཡ་ཉེན་ཁ་ཞེ་པོ་ཡོད་རེད། ག་རེ་ཟེར་ན་ད། ཀ་བ་དང་བུམ་པ་ལ་སོགས་པ་དེ་ཚོ་ཡིན་ན་ད་ཅི། ཁ་ལོར་ད་སྡུག་བསྔལ་བདེན་པའི་ཆོས་དེ་ཚོ་ལ་ཡིན་ན་ཡང་ཁོ་བསམ་བཏང་ས་ཅིག་ཡོད་རེད། འཁྲུལ་སྣང་ཙམ་ཡིན་པ། ཡིན་ན་སངས་རྒྱས་ཀྱི་ཡོན་ཏན་དེ་ལ་ཡང་འཁྲུལ་སྣང་ཙམ་ཡིན་ལབ་ན། ཨ་ནི། ད་སངས་རྒྱས་ཀྱི་ཡོན་ཏན་མ་ཡིན་པ་འདྲ་བོ་ཅིག་སེམས་ཅན་གྱི་ཡོན་ཏན་འདྲ་བོ་ཆགས་ཡ་གི་ཉེན་ཁ་ཅིག་མཐོང་ཚུལ་འདྲ་བོ་བྱས་ན། འདི་ཉེན་ཁ་འདྲ་བོ་ཡོད་རེད། འདི་སྐོར་ལ་དགེ་བཤེས་ལགས་འགྲེལ་བཤད་གནང་། ད་ལྟ་འདི་ཁ་སང་དེ་རིང་ཨ་ནི་དགེ་བཤེས་ལགས་གསུང་ཆོས་གནང་དུས་ཙམ་པ་ལ་ཡང་འདིའི་ཐོག་ལ་ཅིག་འགྲེལ་བཤད་ཏོག་ཙམ་སྐྱོན་ཚར་རེད། ད་ཏོག་ཙམ་གསལ་པོ་འདྲ་བོ་ཆགས་ཤག་ཡིན་ན་ཡང་ད་ལྟ་བཀའ་འདྲི་ཞུ་ཡ་ལྷག་བསྡད་ཡ་འདི་ག་རེ་ཟེར་ན། ཨ་ནི་དེ་རིང་ཨ་ནི་དགེ་བཤེས་ལགས་གསུང་ཡ་འདི་གི་དཔེར་ན་མངོན་སུམ་ལ་སྣང་བ་ཙམ། མངོན་སུམ་ལ་སྣང་བ་ཙམ་འདིའི་སྐོར་ལ་ཨ་ནི་དགེ་བཤེས་ལགས་ཏོག་ཙམ་འགྲེལ་བཤད་སྐྱོན་པ་རེད་ཟེར་ར། ད་འདི་དང་འབྲེལ་ནས་ཡང་ཏོག་ཙམ་ཅིག་རྒྱ་ཆེ་རུ་འདྲ་བོ་ཅིག་འགྲེལ་བཤད་སྐྱོན་ཐུབ་ན། དཔེར་ན་རྣམ་མཁྱེན་དེ་རྣམ་མཁྱེན་ལ་སྣང་། རྣམ་མཁྱེན་དེ་རྣམ་མཁྱེན་ཁོ་ན་ལ་སྣང་། ད་ལྟ་ན་རྣམ་མཁྱེན་མངོན་སུམ་དུ་བྱས་པའི་བློ། མངོན་སུམ་དུ་སྣང་བའི་བློ་ཡིན་ན་རྣམ་མཁྱེན་མ་གཏོགས་འགྲོ་ས་ཡོད་མ་རེད་ར། ཨ་ནི་འདི་དང་འབྲེལ་ནས་དགེ་བཤེས་ལགས་ཡང་བསྐྱར་ཅིག་འགྲེལ་བཤད་ཏོག་ཙམ་སྐྱོན་རོགས་གནང་། ད་གི་དེ། འགྲིག་གི་འདུག་རྣམ་མཁྱེན་དེ་རྣམ་མཁྱེན་ཁོ་ན་ལ་སྣང་ཚིག་བེད་སྤྱོད་དེ་བྱས་ར། མངོན་སུམ་ལ་སྣང་ལ། མངོན་སུམ་ལ་སྣང་། རྣམ་མཁྱེན་མངོན་སུམ་དུ་རྟོགས་པའི་བློ་ཡིན་ན་རྣམ་མཁྱེན་ཡིན་དགོས་ཀྱི་རེད། ཇི་སྙེད་པ་མཁྱེན་པའི་རྣམ་མཁྱེན་གྱི་དེ་གི་ངོར་རྣམ་མཁྱེན་རེད། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ངོར་སྟོང་ཉིད་རེད། ལས་དག་གི་སེམས་ཅན་གྱི་ས་ཐོབ་པའི་སེམས་ལོངས་སྐུ་རེད་དེ་ལ་ཡིན་པ། དགེ་བཤེས་ལགས་ད་གིན་མགྱོགས་པོ་ཞིག་གསུངས། མགྱོགས་པོ་ཞིག་གསུངས་པ་ཡིན་ཙང་ཡང་ཁོ་ཡང་བསྐྱར་ཉན་དགོས་རེད་ཟེར་ནས། མ་རེད། མགྱོགས་པོ་ཞིག་ང་ཡིན་ལ་ཡིན། ཁྱེད་རང་ཡང་བསྐྱར་ཉན་དགོས་རེད་ཟེར། ཨ་ནི་ད་མོ་ཡང་བསྐྱར་ཉན་དགོས་རེད། གཟབ་གཟབ་ཞིག་ཉན་དགོས་རེད། ལའོ། མོ་ད་ད་ལྟ་དཔེ་དམིགས་བསལ་ཞིག་ལ་འདི་སྐོར་ལ་ཡང་བསྐྱར་གསུང་རོགས་ཞེས་དམིགས་བསལ་གྱིས་ཞུས་ཡོད། ཨོ། ད་འདི་བྱེད་དུས་ཁ་སང་འདི་ལ་ཡིན་པ། ཚིག་འདི་བེད་སྤྱོད་བྱས་ན་གོ་བ་ཞིག་སླེབས་ཀྱི་རེད། བེད་སྤྱོད་བྱས་ན་འགྲིག་གི་མ་རེད། ཅང་འདི་ལ་ཡ་འདི་སངས་རྒྱས་དངོས་གནས་འདི་ཨ་ནི་ཆོས་ཉིད་འདི་རེད་ལབ་དུས་གཟུགས་སྐུ་སངས་རྒྱས་དངོས་གནས་མ་ཡིན་ཟེར་གོ་འགྲོ་མཁན་ཡོད་རེད། ལབ་མཁན་ཡང་ཡོད་རེད། བྱས་ཙང་ད་ཡང་འདི་ནོར་འགྲོ་གི་འདུག་ཨ། ད་གིན་ཅིག་བཤད་དགོས་མེད་འགྲོ་དྲན་སོང་། ཡང་ཏོག་ཙམ་ཚིག་མཐོ་པོ་རྐྱང་རྐྱང་བཤད་བསྡད་ན་ཡག་པོ་མི་འདུག་དྲན་ནས་བཞག་ཡིན། ད་ཡང་བཤད་དགོས་ཁེལ་ས་རེད། བྱས་ཙང་ད་ཁ་སང་ལབ་པ་ནང་བཞིན་ཕ་གི་མི་རྟག་པ་ཡིན་ཙང་ཡིད་བརྟན་མི་རུང་བ་རེད་ལབ་དུས་ཨ་ནི་ཐོབ་བྱ་མཐར་ཐུག་དབང་དུ་བྱས་ནས་ལན་རྒྱབ་རེད་བ། ད་འདི་ཐལ་འགྱུར་བ་ལ་རིགས་པ་ཁ་སྤོས། ད་ཁ་སྤོས་ངས་ད་ང་རང་ངེད་ཀྱིས་སྤོས་བཞག་རེད་བ། ད་གང་བྱས་ཨ་ནི་ཀུན་རྫོབ་ཐམས་ཅད་བསླུ་བའི་ཆོས་ཅན་རེད་ཟེར་དུས། དེ་འདྲ་ཡིན་ན་ཨ་ནི་སངས་རྒྱས་གཟུགས་སྐུ་དེ་བསླུ་བའི་ཆོས་ཅན་རེད་པས། སྐད་ཆ་དེ་བཤད་ནས་ཁ་སང་འགྲེལ་བཤད་ཅིག་བརྒྱབ་བརྒྱབ་ཡོད་རེད། རེད་བ། བརྒྱབ་ཡོད་རེད། ད་ཡང་བསྐྱར་ཡང་དེ་ལ་ཏོག་ཙམ་གསལ་རུ་བཏང་པ་ཡིན་ན། དེ་འདྲའི་ལབ་ཆོག་ས་རེད། ད་ཡིན་ནའི་ཁོ་དེ་དོགས་གཞི་དོགས་སློང་ཙམ་མ་གཏོགས་དངོས་གནས་ལབ་ཡས་ལ་ཁུངས་ཅིག་རྒྱ་གཞུང་དང་གང་ཅིའི་གཞུང་ཚད་ཐུབ་ཅིག་ཁུངས་ཅིག་བཞག་ཐ་སྙད་ཡན་ཆད་ནས་ཨ་ནི་རིགས་པའི་སྒྲུབ་བྱེད་བྱས་བྱས་ན་དེ་འདྲ་མེད་ན་བརྟན་པོ་ཡོད་མ་རེད། ད་ཡིན་དོགས་སློང་གི་ཚུལ་དུ་ལབ་ཡས་ལ་ངས་དེ་དྲན་གྱི་འདུག་དེ་འདྲའི་གི་ཨ་ནི་སངས་རྒྱས་ཀྱི་གཟུགས་སྐུ་དང་རྣམ་མཁྱེན་དང་འདུས་བྱས་ཀྱི་སྐུ་ཡོད་རེད་བ། དེ་གས་དེ་མི་རྟག་པ་རེད་པས་ཟེར་ན་མི་རྟག་པ་རེད། མི་རྟག་པ་བཞག་དགོས་རེད། འགྱུར་བ་འགྲོ་དགོས་པ་རེད། ད་འོ་ན་ཨ་ནི་བསླུ་བའི་ཆོས་རེད་པས་ལབ་ཡོང་དུས། ཨ་ནི་མཐར་ཐུག་གི་དབང་དུ་བྱས་ནས་ད་བསླུ་བའི་ཆོས་རེད་ཟེར་ནས་ཁ་སང་འགྲེལ་བཤད་རྒྱག་ཡས་དེ་དེ་ཁོ་ན་ཉིད་གཟིགས་ངོར་དེ་ཐམས་ཅད་ཡོད་མ་རེད། དེ་གས་དེ་གདུལ་བྱ་གཞན་ལ་སྣང་བ་ཙམ་རེད། བྱས་ཙང་བསླུ་བའི་ཆོས་འགྲེལ་བཤད་དེ་རྒྱབ་རེད་བ། ད་ཡང་བསྐྱར་ལབ་སྟངས་གཅིག་ལ་བྱས་ན་མ་ཡིན་ན། འདི་རྟག་པ་མ་རེད། ཡིན་ནའི་རྟག་པའི་རིགས་སུ་གནས་པ། ཚིག་འདི་འདྲ་ཅིག་བེད་སྤྱོད་བྱེད་ཆོག་ས་རེད་ཟེར་ནས་གོ་བ་ཅིག་སླེབས་ཀྱི་ཡོད་རེད། ཡིན་ནའི་འདི་ལབ་པ་ལ་ངས་ཁུངས་མཐོང་ཡོད་མ་རེད། གཞུང་ཐ་སྙད་འདི་བེད་སྤྱོད་བྱེད་ཡས་ཀྱི། ཨ་ནི་བྱས་ཙང་ཞིབ་འཇུག་བྱེད་ཡས་རེད། ད་རིགས་སུ་གནས་པ་ལབ་དགོས་ཡ་ག་རེ་རེད་ཟེར་ན། དེ་འདྲ་གི་གཟུགས་སྐུ་དང་འདི་ཤར་བསྡད་ཡ་འདི་ཐམས་ཅད་ལ་རྩ་བ་གཞི་འདི་ཕ་གི་ཤར་ས་གི་གཞི་འདི་ཆོས་དབྱིངས་འདི་རེད་དོ། སྟོང་ཉིད་འདི། འདི་ལབ་ན་ད་ཨ་ནི་སྟོང་པ་ཉིད་གཟུགས་སོ་ལབ་ནས་ཆོས་ཐམས་ཅད་གཞི་སྟོང་ཉིད་ནས་ཚུར་ཤར་རྒྱུ་རེད་བ་ལབ་ན། མི་འདྲ་བ་དེ་ག་རེ་ཡོད་ཟེར་ན། སྟོང་ཉིད་ནས་ཡིན་རྒྱུ་ངོ་བོ་སྟོང་པ་ཉིད་ཡིན་པ་ཅིག་ རྣམ་པ་ཀུན་རྫོབ་པའི་ཆོས་དང་དེ་དེ་སྣང་བ་ད་རེད་དེ། ཡིན་ན་གཞན་དག་དེ་གི་དེ་ཤར་ཡས་དེ། དེ་འདྲའི་ངོ་བོ་དེ་མ་ཤེས་པའི་ཐོག་ནས་ཤར་བསྡད་ཡོད་ཅིག་སྒྲིབ་བྱེད་ཅིག་གི་ཐོག་ནས་ཨ་ནི་ཤར་བསྡད་ཡོད་ཅིག་ད་ལྟ་སངས་རྒྱས་ཀྱི་གཟུགས་སྐུ་ཤར་ཡས་དེ། སངས་རྒྱས་ཀྱི་གདུལ་བྱའི་སྐུ་དེ་གི་དེ་ཤར་ཡོང་ཡས་དེ། སྟོང་ཉིད་དེ་ཤར་བ་མ་ཟད་སྟོང་ཉིད་དེ་ཤེས་པའི་ཐོག་ནས་ཤེས་པའི་དབང་གིས། རེད་བ། བློ་དེ་སྟོང་ཉིད་ལ་ཕ་གི་ངོ་བོ་དབྱེར་མེད་དུ་སོང་བའི་དེའི་གཞིའི་ཐོག་ནས་ཤར་བསྡད་ཡོད་ཡིན་དུས་རྟག་པའི་རིགས་སུ་གནས་པ་ལ་ནི་གོ་རྒྱུ་ཅིག་ཡོད་དེ་ངེས། ད་དེ་དང་གཅིག་པ་གཅིག་རྐྱང་བྱས་ནས་གཟུགས་སྐུ་དང་རྣམ་མཁྱེན་དེ་གི་དེ་ཀུན་རྫོབ་བདེན་པ་རེད་པས་ཟེར་ན་ཀུན་རྫོབ་བདེན་པ་རེད། འོ་ན་ག་རེ་རེད་ཟེར་ན། དོན་དམ་བདེན་པའི་རིགས་སུ་གནས་པ་རེད། ག་རེ་རེད་ཟེར་ན་ཤར་སའི་ད་གི་ད་གཅིག་པ་གཅིག་རྐྱང་ལན་དེ་དོན་དམ་བདེན་པ་འདི་གཞི་ལ་བཞག་པའི་ཐོག་ནས་འདི་ཤེས་པའི་ཐོག་ནས་སེམས་དེ་དེ་ལ་ཞུགས་པའི་ཐོག་ནས་ཨ་ནི་ངོ་བོ་འདི་རྣམ་པ་ཕར་ཤར་ཡོང་ཡས་ཅིག་ད་འདི་ཡིན་དུས་ཙ་ནས་ག་རེ་ཆགས་འགྲོ་རེད་ཟེར་ན་ཁོ་རང་རང་གི་དབང་དུ་བཏང་ནས་སྐད་ཆ་བཤད་ན་རྟག་པ་ཡིན་པའི་བཟོ་འདྲ་བོ་དོན་དམ་བདེན་པ་ཡིན་པའི་བཟོ་འདྲ་བོ། ཡིན་ནའི་འདུས་བྱས་ཀྱི་སྣང་ཚུལ་གྱི་ཐོག་ནས་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་མི་རྟག་པ་ཡིན་བསྡད་མཁན། ཨ་ནི་ཀུན་རྫོབ་བདེན་པ་ཡིན་བསྡད་མཁན། ཨ་ནི་ལྷག་པར་དུ་ད་འདུས་བྱས་སྣང་ཚུལ་དབང་དུ་བྱས་ན་ཨ་ནི་སངས་རྒྱས་འཁྲུངས་ཡ་ཡོད་རེད། སངས་རྒྱས་ཨ་ནི་ལོ་ཆེ་རུ་འགྲོ་ཡ་ཡོད་རེད། ཨ་ནི་གྲོངས་ཡ་ཡོད་རེད། ཨ་ནི་ཁོ་རང་རང་གི་དབང་དུ་བྱས་ནས་བཤད་ན་ཨ་སངས་རྒྱས་དགུང་ལོ་ག་ཚོད་རེད། ལོ་གཞོན་གཞོན་རེད་པས་རྒན་པ་རེད་པས་ལབ་ན་ད་ལབ་ཐུབ་ཡ་མེད་དེ་ག་རེ་རེད་ཟེར་ན། གདུལ་བྱ་ཁ་ཤས་ལ་གཞོན་གཞོན་གནང་གི་ཡོད་རེད། ཁ་ཤས་ལ་ལོ་30་གནང་གི་ཡོད་རེད། ཁ་ཤས་ལ་50་གནང་གི་ཡོད་རེད། ཁ་ཤས་ལ་རྒན་འཁོགས་གནང་གི་ཡོད་རེད། ཁ་ཤས་ལ་གྲོངས་ཚར་རྒྱུ་གནང་གི་ཡོད་རེད། ཁ་ཤས་ལ་འཁྲུངས་རྒྱུ་གནང་གི་ཡོད་རེད། འདི་ལབ་དུས་ད་ག་རེ་རེད་ཟེར་ང་ཚོ་ནང་བཞིན་སྐད་ཆ་བཤད་ཡ་མི་འདུག་བྱས་ཙང་ད་གདུལ་བྱའི་ངོས་ནས་བཤད་ན་སྐད་ཆ་ཅིག་བཤད་ཡ་ཡོད་དེ་ད་ད་ག་ཚོད་འགྲིག་ས་རེད། ཨ་ནི་ཆད་ལྟ་ལ་ལྷུང་ཡའི་ཉེན་ཁ་ཡོད་རེད་ཟེར་སྐད་ཆ་འདི་ལབ་སྟངས་འདི་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ནི་འདི་ལ་དག་མ་དག་གི་ཆོས་ལ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའི་ང་ཚོའི་བློ་ལ་སྡུག་ཅག་འདི་ཨ་ནི་རང་བཞིན་གྱིས་ཡོད་མ་རེད་ལབ་དུས་ཨ་ནི་མེད་པ་བསམ་བློ་འཁོར་ནས་འདི་ལྟར་འགྲིག་གི་འདུག་བསམ་པ་ཡོད་རེད་བ། བྱས་ཙང་ད་ཡག་ག་འདི་ཨ་ནི་རང་བཞིན་ཡོད་མ་རེད་ལབ་དུས་མེད་པའི་ཕྱོགས་ལ་ཐོན་འགྲོ་རོགས་བྱས་ན་སོ་སོའི་སེམས་ཀྱིས་ཏོག་ཙམ་མི་བཟོད་པ་ཅིག་ཡོང་གི་རེད་བ། བྱས་ཙང་ངས་ཚར་གཅིག་བསམ་བཏང་ཡིན། རྟོག་པས་བཏགས་ཙམ་ཟེར་བསམ་བློ་འཁོར་གི་འདུག་ཡ་ལྟ། ཨ་ནི་འདི་ནས་ཁ་ཤས་ཅིག་བསམ་བཏང་ཡིན། ཚོར་བ་གང་ཡང་མི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ངས་ཡག་པོ་ཞེ་པོ་ཡོད་རེད་དྲན་གྱི་ཡོད་རེད། རྩ་ཆེན་པོ་ཞེ་པོ་རེད་དྲན་གྱི་ཡོད་རེད། ང་རང་གིས་དྲན་པ་ཙམ་མ་གཏོགས་རྒྱལ་བ་རིན་པོ་ཆེ་ཁོ་རང་གི་ངོས་ནས་རྩ་ཆེན་པོ་མ་རེད། ཡོན་ཏན་ཡོད་མ་རེད་ལབ་ཏོག་ཙམ་བདེ་པོ་མི་འདུག་ཞེད་སྣང་འདྲ་ཞིག་འདུག་བྱས་ཙང་འདི་འདྲ་བོ་ཡོང་སྲིད་པ་ཆགས་བསྡད་ཡོད་རེད། གཞན་དངོས་ཡོད་གནས་ཚུལ་ལ་དག་མ་དག་ལ་ཁྱད་ཡོད་མ་རེད། རང་ངོས་ནས་མེད་ན་མེད་པ་ཆགས་འགྲོ་ན་ནི་དག་པ་ལ་ལབ་ནའི་ཆད་ལྟ་རེད། མ་དག་པ་ལབ་ནའི་ཆད་ལྟ་རེད། རང་ངོས་ནས་མེད་པའི་དོན་དེ་མེད་པའི་དོན་དུ་མ་སོང་བ་ཅིག་རྟོག་པས་བཏགས་ཙམ་ཡིན་ནའི་མེད་པ་མ་ཡིན་པ་ཡོད་ཆོག་པ་ཅིག་སྐད་ཆ་བཤད་ན་དག་པ་ལ་ཆད་ལྟ་ལྷུང་གི་མ་རེད། མ་དག་པ་ལ་ཆད་ལྟ་ལྷུང་གི་མ་རེད་བ། བྱས་ཙང་སངས་རྒྱས་ཀྱི་ཨ་ནི་གཟུགས་དང་དེ་ཚོ་གཟུགས་མིང་ཙམ་བརྡ་ཙམ་རེད། སྒྲ་མིང་དང་བརྡ་ཙམ་རེད། དེ་གསུངས་པའི་རྗེས་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འདི་ཡང་མིང་ཙམ་རེད། བརྡ་ཙམ་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལས་ལྷག་པའི་ཆོས་གཞན་ཞིག་ཡོད་ན་དེ་ཡང་མིང་ཙམ་རེད། བརྡ་ཙམ་རེད། སངས་རྒྱས་ཀྱི་སྐུ་ལབ་ཡིན་པས་ཁྱེད་རང་གིས། ལབ་མེད་པ། སངས་རྒྱས་ཀྱི་གཟུགས་སྐུ་མིང་ཙམ་བརྡ་ཙམ་རེད་ལབ་ཡིན་པས། དེ་མ་རེད། སྤྱིར་བཏང་གཟུགས་སོགས། གཟུགས་སོགས་མིང་ཙམ་བརྡ་ཙམ་མ་དག་པའི་ཆོས་དེ་གས་དེ་གསུངས། དེ་ནས་ཨ་ནི་རྣམ་མཁྱེན་མིང་ཙམ་བརྡ་ཙམ་རེད་ཟེར། དེ་དང་གཅིག་པ་གཅིག་རྐྱང་འོ་དེ། སྤྱིར་རྟོག་པས་བཏགས་ཙམ་བྱས། ལྷག་པར་དུ་ཁ་སང་ངས་འགོ་བཙུགས་དུས་ནས་ལབ་ཡིན་པ། འཁྲུལ་སྣང་ཙམ་ཟེར་ཐ་སྙད་དེ་བེད་སྤྱོད་བྱས་ནས་བཤད་ཡོང་དུས་ཙ་ནས་ད་འདི་འགྲིག་གི་མི་འདུག་ལབ་མཁན་ད་ངའི་གྲོགས་པོ་ནང་ལ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཞིབ་འཇུག་བྱེད་ཡའི་ཆེད་དུ་བཤད་པ་ཡིན་ཟེར་ཡ་དེ། ལྷག་པར་དུ་རྒྱུད་ཀྱིས་བསྡུས་མ་བསྡུས་སྐད་ཆ་བཤད་པ་ཡིན་ན། ད་འཁྲུལ་སྣང་ཙམ་ལབ་དུས་སེམས་ཙམ་པའི་གི་ཅིག་ཡོད་རེད་བ། ཤེས་པ་ལ་སྣང་ཙམ་ལབ་ཡ་ཅིག་འོ་དེ་བཟོ་འདྲ་པོ་གཅིག་པ་གཅིག་ནས་བསམ་བློ་འཁོར་བ་ཡིན་ན་ཨ་ནི་དཀའ་ངལ་དེ་ཡོང་གི་རེད། ད་རྒྱུད་ཀྱིས་བསྡུས་པའི་གང་ཟག་གཞན་དག་སླེབས་ཡོང་དུས་སངས་རྒྱས་རྐྱང་རྐྱང་སྐད་ཆ་མ་རེད། གང་ཟག་གཞན་དག་སྣང་ཡོང་དུས་དེ་ངེད་ལ་སྣང་ཙམ་ཡིན་ན། ངའི་ཤེས་པ་དང་བདག་ཉིད་གཅིག་ཆགས་འགྲོ་ན་ཕ་གི་རྒྱུད་ཐ་དད་པ་མེད་པ་ཆགས་འགྲོ་གི་འདུག་ཟེར་ནས་སེམས་ཙམ་པ་ལ་སྐད་ཆ་བཤད་ཡ་དེ་འདི་འདྲ་པོ་ཡོང་གི་རེད་མ་གཏོགས། ད་སེམས་ཙམ་པ་དང་མི་འདྲ་བ་བྱས་ནས་བཤད་པ་ཡིན་ན། ཕྱི་དོན་ཡོད་པའི་ཐོག་ནས་མིང་ཙམ་བརྡ་ཙམ་ག་ས་འཁྲུལ་སྣང་ཙམ་བྱས་ཡིན་ནའི་ཕྱི་དོན་ཡོད་བསྡད་པ། དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་དེའི་དཀའ་ངལ་དེ་ཕལ་ཆེར་ཡོང་གི་མ་རེད་དྲན་གྱི་འདུག་རྒྱུད་གཅིག་པ་ཆགས་འགྲོ་གི་འདུག་ཟེར་ཡ་གི། དཔེར་ན་ད་སངས་རྒྱས་དེ་སེམས་ཅན་འཁྲུལ་སྣང་ཙམ་ཡིན་ན་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པ་ཆགས་འགྲོ་གི་འདུག་ཟེར་དྲི་བ་དེ་ཕལ་ཆེར་ཡོང་གི་མ་རེད། ཞེད་སྣང་སྐོར་ལ་དྲི་བ་ཡོད། ཨ་ནི་ད་ལྟ་དེ། གལ་སྲིད་མི་གསུམ་ཡོད་པ་བྱས། ཨ་ནི་དེའི་མདུན་ལ་མོག་གཅིག་ཡོད། འདི་གསུམ་ནང་ལོགས་ལ་མི་གཅིག་གིས་མཚོན་ཆ་ངོས་འཛིན་བྱེད་ཡག་གི་སྣག་ཚ་ཡོད་རེད། དེ་ཡིན་དུས་ད་ལྟ་དེ་མོག་དེ་དངོས་གནས་བྱས་ན་ལྗང་ཁུ་རེད། ཡིན་ན་ཡང་མི་དེ་དམར་པོ་དེ་འདྲ་མཐོང་སོང་། ཨ་ནི་མི་གཞན་པ་གིས་ཡང་མིག་གི་སྐྱོན་ཡོད་པ་བྱས། ཨ་ནི་མོག་དེ་གི་མཚོན་ཆ་ཡང་མི་འདྲ་བ་དེ་འདྲ་མཐོང་། མི་གཅིག་མིག་ཐང་ཐང་ཡོད་པ་བྱས། ཨ་ནི་ གངས་ཅན་འདི་མོག་དེ་དབུ་ནས་འདི་འཐུང་རོགས། ད་ན་མི་གསུམ་གྱིས་གང་འཐུང་པའི་མོག་དེ་སངས་རྒྱས་ཆ་ཚང་འཐུང་གི་ཡོད་རེད་པས། ལྷག་པར་དུ་མཚོན་ཆ་ཡག་པོ་ཅིག་འཐུང་མ་ཐུབ་མཁན་དེ་གིས་མཚོན་ཆ་གང་འཐུང་པ་དེ་སངས་རྒྱས་ད་ག་རང་དེ་འདྲ་འཐུང་གི་ཡོད་རེད་པས། གལ་སྲིད་ཡོད་ན། ཨ་ནི་སངས་རྒྱས་ཀྱི་ལོག་ཤེས་ཡང་། ལོག་ཤེས་ལ་སྣང་བའི་སྣང་བ་དེ་སངས་རྒྱས་ཡང་ད་ག་རང་དེ་འདྲ་སྣང་གི་ཡོད་རེད་པས། འདི་དྲི་བ་དང་པོ། འདི་རྒན་སྔོན་ལ་ལན་གནང་ཚར་ནས་ཨ་ནི་འདི་གཞུག་གུ་ད་དུང་གཅིག་རེད། རེད། སངས་རྒྱས་ཀྱིས་ཨ་ནི་འདི་གི་འདི་མཐོང་གི་རེད་པས། མཐོང་གི་རེད་པས། མོག་གསུམ་ཡོད་རེད། ད་འདི་སྔོན་ལ་འདི་མཚོན་སྒྲ་ལ་སྦྱར་ཡ་འདི་ངས་གསལ་པོ་ལབ་ཐུབ་ཀྱི་མི་འདུག་ག་རེ་ཟེར་ན། སོ་སོ་སོ་སོའི་བློ་ལ་སྣང་བསྡད་ཡ་འདི་ད་སངས་རྒྱས་ལ་མཐོང་གི་རེད། སྣང་བ་མི་འདྲ་བ་གསུམ་ཡོད་རེད་བ། སྣང་བ་མི་འདྲ་བ་གསུམ་འདི་སངས་རྒྱས་ལ་མཐོང་གི་རེད། ད་འདི་ད་བཤད་མ་དགོས་པ་བྱས་ཨ་ལ་དང་པོ། ཨ་ནི་སྣང་བ་གསུམ་འདི་མཐོང་བ་བྱས། ཡིན་ནའི་མི་གསུམ་འདི་གིས་མི་འདྲ་བ་མི་འདྲ་བ་མཐོང་རེད་བ། ད་སངས་རྒྱས་ཀྱིས་ཐད་ཀར་གཟིགས་ན། ཐད་ཀར་ལ་ནི་ཚིག་བེད་སྤྱོད་བཏང་ཡིན་པ་ངས་ཞེད་སྣང་སྐད་ཆ་མེད་པ་བྱས་ཐད་ཀར་གཟིགས་པ་ཡིན་ན་ཨ་ནི་ག་རེ་གཟིགས་ཀྱི་རེད། དཔེར་ན་མི་གཅིག་གིས་འདི་ལ་སེར་པོ་མཐོང་གཅིག་གིས་དམར་པོ་མཐོང་། ངས་ཐད་ཀར་བལྟས་པ་ཡིན་ན་སྔོན་པོ་མཐོང་གི་འདུག་དེ་རེད་བ། བྱས་ཙང་ད་སངས་རྒྱས་ཀྱིས་ཐད་ཀར་གཟིགས་ན་ག་རེ་གཟིགས་ཀྱི་རེད་ཟེར་ན། གཟིགས་མ་རེད་དེ་རེད་ད། ཐད་ཀར། ཁོ་གཞན་གཅིག་ལ་སྣང་བའི་སྒོ་ནས་གཟིགས་པ་མ་གཏོགས་སངས་རྒྱས་ཀྱིས་ཐད་ཀར་ཀུན་རྫོབ་པའི་ཆོས་གཟིགས་ཡས་ཡོད་མ་རེད། བྱས་ཙང་། སངས་རྒྱས་ཀྱིས་ཐད་ཀར་གཟིགས་ཡོང་དུས་སྔོན་པོ་གཟིགས་ཀྱི་ཡོད་མ་རེད། ངས་སྔོན་པོ་མཐོང་དུས་ངས་དེ་འཁྲུལ་རེད་ད། སྔོན་པོ་མཐོང་ཡས་དེ། སྔོན་པོ་མཐོང་ཡས་དེ། འཁྲུལ་རེད། ག་རེ་ཟེར་ན་སངས་རྒྱས་ཀྱིས་གཟིགས་དུས་གཟིགས་ཀྱི་མི་འདུག་སངས་རྒྱས་ཀྱིས་ཐད་ཀར་གཟིགས་དུས་གཟིགས་ཀྱི་མི་འདུག་ད་ཡང་སངས་རྒྱས་ཡང་མིག་དེ་སྐྱོན་ཤོར་གྱི་རེད། དེ་ནི་ཡིན་གནས་ཚུལ་ཁག་ཁག་རེད་བ། དེ་མེད་ན་ད་སངས་རྒྱས་ཀྱིས་ཐད་ཀར་དྲི་མ་ཐམས་ཅད་བྲལ་བའི་ད་བློ་དེ་གིས་ཐད་ཀར་གཟིགས་དུས་གཟིགས་ཀྱི་ཡོད་མ་རེད། ངས་མཐོང་དུས་ད་ང་འཁྲུལ་རེད། བྱས་ཙང་ད་སངས་རྒྱས་ལ་ཡིད་ཆེས་ཏོག་ཙམ་ཡོད་ཡིན་དེ་ངས་ཅིག་ངོས་ནས་སྐད་ཆ་བཤད་ན་ཨ་ནི་དེ་འདྲ་བསམ་བཏང་དུས་ཕན་ཐོགས་ཡོང་གི་རེད་བ། བྱས་ཙང་ད་མི་སོ་སོ་ལ་གནོད་སྐྱེལ་དེ་ངས་དེ་ཡིན་ན་མི་དེ་ལ་སྡུག་ག་མི་འདུག་བསམ་སོང་སྡུག་ཅག་ཞེ་པོ་ཅིག་མཐོང་གི་འདུག་སྟེ། ཡིན་ནའི་སངས་རྒྱས་ཀྱིས་འདུག་གཟིགས་དུས་སྡུག་ཅག་ཡོད་མ་རེད། ཐད་ཀར་གཟིགས་དུས་སྡུག་ཅག་ཡོད་མ་རེད། ཡང་ཐད་ཀར་སྐད་ཆ་མ་བཤད་པ་ཡིན་ནའི། བྱང་ཆུབ་སེམས་དཔའ་དེ་ཚོས་ཀྱིས་ད་ཐད་ཀར་གཟིགས་ན། བྱང་ཆུབ་སེམས་དཔའི་རྒྱུད་ཀྱི་ད་མ་བརྟགས་མ་དཔྱད་པའི་བློ་དེ་གིས་ཐད་ཀར་གཟིགས་ན་མེད་པ་མ་རེད་དེ། ཡིན་ནའི་ཡག་པོ་ཞེ་པོ་ཡོད་རེད། བྱས་ཙང་ང་འཁྲུལ་རེད། མི་སྡུག་ཅག་ཞེ་པོ་འདུག་ལ་ང་འཁྲུལ་རེད། ད་དེ་འདྲའི་གི་སྐད་ཆ་མ་བཤད་པ་བྱས་འཇིག་རྟེན་གྱི་དབང་དུ་བཏང་ནས་ད་འཇིག་རྟེན་གྱི་བདེན་པ་དང་འཇིག་རྟེན་གྱི་དབང་དུ་བྱས་པའི་བདེན་པ་དང་ལོག་པ་དེ་འདྲའི་གི་ཐ་སྙད་ཀྱི་དབང་དུ་བྱས་ནས་སྐད་ཆ་བཤད་ཡོང་དུས་ད་ཁ་ཐོག་དེ་ལ་ད་གིན་ལབ་པ་ནང་བཞིན་ཏོག་ཙམ་ཏག་ཏག་ཅིག་ལབ་ཐུབ་ཀྱི་མི་འདུག་སྟེ། ཨ་ནི་དཔེར་ན་ད་ལྕགས་འདྲ་པོ་མེ་འབར་བསྡད་པའི་ལྕགས་དེ་གཅིག་ལ་ཨ་ནི་མི་རིགས་གཅིག་གིས་འདི་བྱེད་དུས་ཐུག་དུས་ཚ་གི་ཡོད་མ་རེད། ད་ཕ་གི་བྱེད་སྟངས་གཅིག་གི་རྐྱེན་བྱས་ནས་ཕ་གི་ཚ་བའི་རེག་བྱ་དེ་མྱོང་གི་ཡོད་མ་རེད། རིགས་གཅིག་གིས་ཚ་བའི་རེག་བྱ་མྱོང་གི་ཡོད་རེད། དེའི་གནས་སྐབས་སུ་ད་ག་རེ་ལབ་དགོས་རེད། ཁོའི་ཆ་ཤས་ལ་ཡང་རེག་བྱ་ཚ་བའི་རེག་བྱ་གཅིག་དང་ལྕགས་གཅིག་གི་ཆ་ཤས་ལ་ཚ་བའི་རེག་བྱ་དང་གྲང་བའི་རེག་བྱ་གཉིས་ཡོད་རེད་ཟེར་ནས་ད་དེ་འདྲའི་འགྲེལ་བཤད་རྒྱག་མཁན་ཅིག་ཡོང་གི་ཡོད་རེད། ཡང་ཆ་ཤས་སྐད་ཆ་མ་བཤད་པ་བྱས། ཨ་ནི་དེ་འདྲའི་ལག་པ་དེ་སླེབས་ཡོང་དུས་རེག་བྱ་ཅིག་དཔེར་ན་ལྕགས་ཚ་པོ་དེ་ལ་ཨ་ནི་ད་ཚ་པོ་གྲང་མོ་མྱོང་མཁན་གྱི་ད་དེ་འདྲའི་མྱོང་ཐུབ་ཡས་ཀྱི་ནུས་པ་ཡོད་དེ་ངའི་ལག་པ་དེ་འདུག་སྦྱར་ཡོང་དུས་རེག་བྱ་གྲང་མོ་ཅིག་གསར་དུ་སྐྱེས་པ་ཅིག་དེའི་རྐྱེན་བྱས་ནས་ལྕགས་དེའི་སྟེང་དུ་རེག་བྱ་གྲང་མོ་ཅིག་གསར་དུ་སྐྱེས་པ་དེ་འདྲའི་འགྲེལ་བཤད་རྒྱག་ཡ་ཡོང་གི་རེད་བ། བལྟ་བྱ་ཐུན་མོང་མ་ཡིན་པའི་མཚན་གཞི་ཁ་སང་སྔོན་མ་སྐད་ཆ་བྱུང་རེད་པས། ང་དྲན་པ་བྱས་རེད་པས། ཅིག་ཏོག་ཙམ་ལས་སླ་པོ་ཅིག་དགོས་ཀྱི་འདུག་ཡོད་ན་ལབ་རོགས་ཅིག་ལབ་ཅིག་ལབ་མཁན་ཅིག་བྱུང་རེད་པས། བྱུང་ཡོད་མ་རེད། བལྟ་བྱ་ཐུན་མོང་མ་ཡིན་པ། ལྷ་མི་ཡི་དྭགས་གསུམ་གྱིས་ཅིག་ཅར་དུ་ལྟ་བའི་ཚེ་ལབ་ཡ་བརྗོད་པ། བྱས་ཙང་དཔེ་དེ་ལྐོག་གྱུར་ཆགས་ཀྱི་འདུག་ཨ་ནི་ང་ཚོ་ལ་ཡོངས་གྲགས་ཀྱི་ཅིག་དེ་འདྲའི་བལྟ་བྱ་ཐུན་མོང་མ་ཡིན་པའི་དཔེ་ཅིག་བྱུང་ན་ལབ་རོགས་ཅིག་སྐད་ཆ་དེ་ལབ་མཁན་བྱུང་བྱུང་མ་བྱུང་རེད། བྱུང་རེད། བྱས་ཙང་ལབ་མཁན་བྱུང་ཡོད་རེད་པས། བྱུང་ཡོད་མ་རེད་པས། ཨ་ལས། ནང་པའི་གི་སྐད་ཆ་བཤད་པ་ནང་བཞིན་བྱས་པ་ཡིན་ན་ད་ཁ་དོག་དེ་ལ་བཞག་ནས་འགྲིག་གི་རེད། ག་རེ་ཟེར་ན། ཕ་གི་རས་འདི་གི་ཁ་དོག་རས་དམར་པོ་ཡིན་ན་དམར་པོ་འདི་རས་འདི་གི་ངོ་བོ་གཅིག་པ་སྐད་ཆ་བཤད་རེད་བ། འདི་ལབ་དུས་ཙ་ནས་ངོ་བོ་གཅིག་པ་སྐད་ཆ་བཤད་ཚར་དུས། ད་ད་ལྟ་འདི་མིག་གི་ནུས་པ་མ་འདང་མཁན་ཁ་དོག་མཐོང་ཡི་འདི་མེད་དེ་ངེས་དུས་ཚོད་ལྟ་དུས། ཕ་གི་ད་དཀར་པོ་ནག་པོ་ཅིག་ཆགས་བསྡད་ཡོད་རེད་བ། འདི་ལབ་དུས་ད་དཀར་པོ་ནག་པོ་འདི་དངོས་གནས་འདི་རེད། དམར་པོ་མཐོང་ཡ་འདི་དངོས་གནས་རེད་ཟེར་ན་ཨ་ནི་ཁོ་དྲི་བ་བཏང་ཡ་ཅིག་སླེབས་ཀྱི་ཡོད་རེད་བ། ཡིན་ན་ཚན་རིག་གིས་དེ་འདྲ་རང་བཤད་ཀྱི་མེད་པའི་བཟོ་འདྲ་ཞིག་མ་རེད་པས། ཁ་དོག་དེ་ཁོ་དང་ངོ་བོ་གཅིག་འདི་བཤད་ཀྱི་མེད་ན། བྱས་ཙང་འདི་བཤད་ཀྱི་མེད་པ་ཡིན་དུས་ཨ་ནི་འདི་དཔེ་དེ་ཡང་ཕན་ཐོགས་མི་འདུག་འདི་ལབ་དུས་ད་དཔེ་ཡག་པོ་ཅིག་དགོས་ཀྱི་འདུག་རག་གི་མི་འདུག་གཉིས་པ་དེ་ག་རེད། གཉིས་པ་དེ་ད་གིན་མི་གསུམ་དེ་གསུམ་གྱི་ནང་ལོགས་མི་གཅིག་དེ་མོག་དེ་འཐུང་ཚར་ནས་ཨ་ནི་སེམས་ནང་ལོགས་ཅིག་དྲན་སོང་། དེ་སྔོན་མ་ངས་འཐུང་མྱོང་པའི་བུམ་པ་དེ་མ་རེད། དེའི་སྐབས་སུ་ཁོ་རང་གི་སེམས་ནང་ལོགས་ལ་སྔོན་མ་མཐོང་མྱོང་པའི་བུམ་པ་དེ་དོན་སྤྱི་དེ་ཤར་ཡོད་རེད། སྐབས་དེ་དུས་སངས་རྒྱས་ཀྱིས་ཁོ་རང་གི་སེམས་ནང་ལོགས་ལ་ཤར་བའི་དོན་སྤྱི་ད་ག་རང་དེ་འདྲས་འཐུང་ཡོད་རེད་པས། མཐོང་ཡོད་རེད་པས། འཐུང་། འཐུང་། ཉན་ཡོད་རེད་དེ། ཁོང་གིས་ང་རང་སོ་སོ་ཐག་གཅོད་བྱས་ན་འགྲིག་གི་རེད། འཐུང་ཡང་ན་ནང་སོ་སོ་ཐག་གཅོད་བྱས་ན། ད་ང་། དེ་དུས་དོན་སྤྱི་དེ་འཐུང་གི་ཡོད་རེད་པས། སངས་རྒྱས་ཀྱིས། ཁོང་གིས་གཞན་སྣང་དེ་གཞི་བཞག་སངས་རྒྱས་སྣང་གི་ཡོད་རེད་པས། ཁོའི་རྟོག་པ་ལ་འཆར་བསྡད་ཡ་དེ། རྡོག་རྡོག་གཞན་འདི་རེད་བ། ད་གང་ཅི་ཁོའི་རྟོག་པ་ལ་འཆར་བསྡད་ཡ་དེ། སངས་རྒྱས་ཀྱིས་ཨ་ནི་མཁྱེན་གྱི་ཡོད་རེད་པས། གཟིགས་ཀྱི་ཡོད་རེད་པས། གཟིགས་ཀྱི་ཡོད་རེད་པས། སྔོན་མ་བུམ་པ་གཞན་པ་ཅིག་དེའི་སྔོན་མ་ངས་འཐུང་མྱོང་པའི་བུམ་པ་དེ་མ་རེད། དེ་སྐད་བསམ་བློ་དེ་དྲན་ཡོང་དུས་སྔོན་མ་འཐུང་མྱོང་པའི་བུམ་པ་དེ་དོན་སྤྱི་ཅིག་ཤར་ཡོད་རེད་བ། དེའི་སྐབས་སུ་དེ་གི་ དྲི་བ་དེ་བུམ་པའི་དོན་སྤྱི་ཤར་ཡ་དེ་རེད་མ་གཏོགས་ད་ལྟ་དེ་མཐོང་མ་མཐོང་དེ་དྲི་བ་དང་ཁ་ཐུག་འབྲེལ་བ་ཡོད་མ་རེད་བ། ད་ག་རང་རེད་ད། རྟོག་པ་ལ་ཤར་བསྡད་ཡ་དེ་སངས་རྒྱས་ཀྱིས་གཟིགས་ཀྱི་རེད་པས། བྱས་ཙང་ད་སྣང་བསྡད་ཡ་དེ་སྣང་གི་ཡོད་རེད་པས་ཟེར་ན་ད་སྣང་གི་རེད་བ། ཡིན་ནའི་དེ་ཡ་གཅིག་པ་རེད། ཐད་ཀར་གཟིགས་ཀྱི་མ་རེད་བ། གང་དང་གང་ཡིན་ནའི་ཚང་མ་ཀུན་རྫོབ་པའི་ཆོས་ཡིན་ཕྱིན་ཆད་གཞན་དག་ཅིག་བརྒྱུད་ནས་གཟིགས་པ་མ་གཏོགས། གལ་སྲིད་ཁོ་ལ་སྣང་མེད་ན་སངས་རྒྱས་ཀྱིས་གཟིགས་ཡ་ཡོད་མ་རེད་ད་དེ། ད་བུམ་པ་ད་ཕར་བཞག་ནས་ཨ་ནི་ག་རེ་ལབ་དགོས་རེད། ད་ཕྱིན་ཅི་ལོག་འཁྲུགས་ནས། ད་དཔེར་ན་དུང་འདི་སེར་པོ་རེད་ཤག་ཟེར་སྣང་བ་ཡོད་རེད། མིག་ཤེས་ལ་སྣང་བ་ཡོད་རེད། རྟོག་པ་གིས་དྲན་པ་ཡོད་རེད། དེ་རྗེས་སུ་དེ་འདྲའི་སྣང་བ་དེ་ཡོད་པ་ཡིན་ཙང་སྣང་བ་དེ་ཡོད་རེད་བ། དུང་སེར་པོ་དེ་མེད་ནས་དུང་སེར་པོ་སྣང་བ་དེ་ཡོད་རེད་བ། སྣང་བ་དེ་སངས་རྒྱས་ཀྱིས་གཟིགས་རེད་བ། ད་དུང་དཔེ་ང་ན་ཚ་ཞེ་པོ་བཏང་བསྡད་ཡོད་ན། ད་ང་ལ་ཚོར་བ་སྡུག་བསྔལ་མྱོང་རེད་བ། དེ་འདྲའི་གི་ཚོར་བ་སྡུག་བསྔལ་དེ་སངས་རྒྱས་ཀྱིས་མངོན་སུམ་དུ་མཁྱེན་རེད་བ། དེ་འདྲའི་གི་ཚོར་བ་སྡུག་བསྔལ་དེ་སངས་རྒྱས་ཀྱིས་མངོན་སུམ་དུ་མཁྱེན་གྱི་རེད་བ། བྱས་ཙང་མངོན་སུམ་དུ་མཁྱེན་དུས། ཨ་ནི་གལ་སྲིད་འདི་གཞན་སྣང་མ་ཡིན་ན། ངའི་ཤེས་པ་འདི་ལ་སྣང་བའི་སྒོ་ནས་སྣང་བའི་སྐད་ཆ་དེ་མ་བཤད་པའི་ཐོག་ནས་ཐད་ཀར་ཨ་ནི་མངོན་སུམ་དུ་མཁྱེན་པ་ཡིན་ན་སངས་རྒྱས་སྡུག་བསྔལ་མྱོང་ཡའི་ཉེན་ཁ་གང་སླེབས་འགྲོ་རེད་ད། དེ་ཡིན་དུས་ང་ཚོ་གི་མིག་ཤེས་དང་མིག་ཤེས་ཡང་མིན་ན་རྟོག་པ་ལ་གང་སྣང་བའི་མོག་དེ་ག་རེ་ཡིན་ནའི། སངས་རྒྱས་ཀྱིས་གཞན་སྣང་གི་ཐོག་ནས་ཆ་ཚང་ལོ་ཧ་གོ་ཐུབ་ཀྱི་རེད། རེད། བྱས་ཙང་ད་དེ་འཁྲུགས་སོང་། སྣང་བ་ལབ་ཡས་དང་སྣང་བའི་མོག་ཟེར་ཁྱད་པར་ཕྱེ་དགོས་རེད་བ། སྣང་བ་དེ་ཡོད་རེད་བ། དུང་སེར་པོ་སྣང་བ་དེ་ཡོད་རེད་བ། དུང་སེར་པོ་ཧ་གོ་འདུག་མཁྲིས་པ་ན་དུས་ཙ་ནས་དུང་དེ་སེར་པོ་མཐོང་གི་རེད་བ། ཤོག་གུ་དེ་སེར་པོ་མཐོང་གི་རེད་བ། བྱས་ཙང་ཤོག་གུ་སེར་པོ་ཡོད་མ་རེད་བ། ཤོག་གུ་སེར་པོ་སངས་རྒྱས་ཀྱིས་མཐོང་ཡ་ཡོད་མ་རེད། སེར་པོ་ཡོད་མ་རེད་བ། སེར་པོ་སྣང་བ་དེ་ཡོད་རེད་བ། མཐོང་གི་ཡོད་རེད། སྣང་བ་ཟེར་ན་ཧ་གོ་འདུག་མཐོང་བ་དེ། མཐོང་བ་ལབ་ཀྱི་རེད་བ། ད་ཕལ་སྐད་ལ་མཐོང་བ་དེ་ཡོད་རེད་བ། མཐོང་གི་འདུག་བ། བྱས་ཙང་མཐོང་བ་དེ་སངས་རྒྱས་ཀྱིས་མཐོང་གི་རེད། ད་སེར་པོ་མཐོང་གི་རེད་པས་ཟེར་ན་སངས་རྒྱས་ཀྱིས། ཤོག་གུ་སེར་པོ་མཐོང་གི་རེད་པས་ཟེར་ན། མཐོང་གི་མ་རེད། ད་དེ་ཤོག་གུ་སེར་པོ་ཁོ་རང་མེད་པ། བྱས་ཙང་ད་ད་གིན་སྔོན་ལ་ཐུན་མོང་མ་ཡིན་པའི་སྣང་ཆ་སྐད་ཆ་བཤད་ཡ་དེ། ད་ནང་པ་རང་གི་གཞུང་ནས་བཤད་ཡ་དེ་ཆུ་གཅིག་ལ་ཡ་ཡི་དྭགས་ཀྱི་རྣག་ཁྲག་ཨ་ནི་མི་གི་ཨ་ནི་ཆུ། ཨ་ནི་ལྷ་གི་ཨ་ནི་བདུད་རྩི། མཐོང་ཡ་སྐད་ཆ་བཤད་རེད་བ། དེ་ལབ་དུས་ཨ་ནི་དེའི་ཆ་ཤས་ཡིན་ཟེར་ན་ལབ་ན་འདྲ། ཡང་ན་གསར་དུ་གྲུབ་པ་སྐད་ཆ་བཤད་ན་འདྲ། གང་ཅི་གསུམ་ཡོད་རེད་ད་ཕ་གི་ལ། ཀུན་རྫོབ་བདེན་པའི་དབང་དུ་བྱས་ནས་གསུམ་ཡོད་རེད། གསུམ་ཡོད་པ་ནང་བཞིན་སངས་རྒྱས་ཀྱིས་གསུམ་གཟིགས་རེད། ལྷ་ཡི་སྣང་ཚུལ་གྱི་དབང་དུ་བྱས་ནས་ཆུ། མིའི་སྣང་ཚུལ་དབང་དུ་ག་ས་བདུད་རྩི། མིའི་སྣང་ཚུལ་དབང་དུ་བྱས་ནས་ཆུ། ཡི་དྭགས་ཀྱི་སྣང་ཚུལ་གཞན་སྣང་གི་སྒོ་ནས་གཟིགས་ཡོང་དུས་གསུམ་གཟིགས་རེད། ད་འདི་གསུམ་འདི་གཞན་ལ་སྣང་བའི་སྒོ་ནས་རེད། སངས་རྒྱས་ཁོ་རང་ཐད་ཀར་ག་རེ་གཟིགས་ཀྱི་རེད་ཟེར་ན་གཟིགས་ཀྱི་མ་རེད། སྐད་ཆ་འདི་སླེབས་ཚར་རེད། ད་འདིའི་མོག་འདི་ལ་སྐད་ཆ་བཤད་འགྲོ་དུས་ད་གིན་ལབ་ཡ་དེ་མོག་འདི་ལ་ཏག་ཏག་རེག་གི་མི་འདུག་ཟེར་ལབ་ཡིན་པ། ག་རེ་ཟེར་ན་སྔོན་ལ་ཁ་དོག་འདི་འདི་ཆ་ཤས་ཡིན་མིན་གྱི་རྙོག་དྲ་འདི་སངས་མ་ཚར་བར་དུ་དཔེ་འདིའི་ཐོག་ནས་འགྲེལ་བཤད་རྒྱག་ཡ་མི་འདུག་ད་ཁ་དོག་འདི་འདི་ཆ་ཤས་ཡིན་པ་དང་དེ་ཚོ་སྐད་ཆ་ཐག་ཆོད་ན་ཨ་ནི་ཆུ་ལུད་རྣག་ཁྲག་ནང་བཞིན་བྱས་ནས་ཨ་ནི་གཅིག་པ་གཅིག་རྐྱང་རེད། ད་འགྲེལ་བཤད་འདི་གཅིག་པ་གཅིག་རྐྱང་འཁྱེར་འགྲོ་རྒྱུ་རེད་ད། ད་ཁ་དོག་དེ་ཆུ་ལུད་རྣག་ཁྲག་ནང་བཞིན་བཤད་ན་ནི་གཅིག་པ་གཅིག་རྐྱང་བྱས་ནས་ཨ་ནི་གསུམ་ཡོད་ན་ད་སངས་རྒྱས་ཀྱིས་གསུམ་ཀ་གཟིགས་ཀྱི་རེད། ཁོ་རང་ཚོའི་མཐོང་ཚུལ་དབང་དུ་བྱས་པ་རེད། སངས་རྒྱས་ཁོ་རང་གིས་ཁ་དོག་ག་རེ་གཟིགས་ཀྱི་རེད་ཟེར་ན་ནི་ཡོད་མ་རེད་ཐད་ཀར། ད་ཆུ་ལུད་རྣག་ཁྲག་ནང་བཞིན་བྱས་ནས་བྱ་རས་མེད་པ་ཡིན་ན། ཨ་ནི་མིག་ཤེལ་བརྒྱབ་པ་དང་གཅིག་པ་རེད། འདི་ལ་མིག་ཤེལ་བརྒྱབ་ནས་སྔོན་པོ་མཐོང་། མིག་ཤེལ་སེར་པོ་བརྒྱབ་ན་སེར་པོ་མཐོང་། ད་འདི་སངས་རྒྱས་ཀྱིས་ཨ་ནི་ཕ་གི་སྣང་བ་འདི་གཟིགས་རེད་མ་གཏོགས་ཤོག་གུ་སེར་པོ་གཟིགས་ཡས་མེད་པ། ཤོག་གུ་སེར་པོ་ཡོད་མ་རེད་པ། བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། ད་ལྟ་ཐལ་འགྱུར་བའི་ལུགས་ལ། ཐལ་འགྱུར་བའི་ལུགས་ལ་ཨ་ནི་དོན་དམ་བདེན་པ་དེ་མི་བསླུ་བ་ཡིན། ཀུན་རྫོབ་པའི་ཆོས་ཐམས་ཅད་བསླུ་བ་ཡིན། ཡིན་ནའི་གཞུང་ནང་ན་ཡང་ག་ས་ལས་རྒྱུ་འབྲས་དེ་མི་བསླུ་བ་ཡིན་པ་ཨ་ནི་གསལ་པོ་བྱས་ནས་གསུངས་པ་རེད། དེ་ནི་འགལ་འགྲོ་མ་རེད་པས། ཨ་ནི་དེ་ཙམ་དུ་མ་ཟད་ཡང་ལས་རྒྱུ་འབྲས་འདི་གི་དོན་དམ་གྱི་དབང་དུ་བྱས་ན་ཡང་མེད་པ་ཆགས་འགྲོ་གི་མ་རེད་པས། ལས་རྒྱུ་འབྲས་མི་བསླུ་བ་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་སྡིག་པ་བྱས་པའི་ད་རྣམ་སྨིན་འདི་ལ་སྡུག་བསྔལ་མ་གཏོགས་བདེ་བ་ཡོང་གི་མ་རེད། གཏན་འཁེལ་བ་རེད། ཨ་ནི་དགེ་བ་བྱས་བཞག་པའི་རྣམ་སྨིན་འདི་སྨིན་ཡོང་དུས་བདེ་བ་ཡོང་གི་རེད་མ་གཏོགས་སྡུག་བསྔལ་ཡོང་གི་མ་རེད། གཏན་འཁེལ་བ་རེད། འདི་ལབ་དུས་ད་འདི་གི་མི་བསླུ་བ་དེ་བཤད་དགོས་པ་རེད་བ། ཨ་ནི་འདི་ག་ལབ་དགོས་ཡ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་མང་པོ་ཅིག་གིས་བདེ་སྐྱིད་ཡོང་ཡའི་ཆེད་དུ་བྱས། རྒྱུ་དེ་བདེ་སྐྱིད་བདེ་བའི་རྒྱུ་རེད་བསམ་ནས་བྱས། ཨ་ནི་དངོས་གཞི་འབྲས་བུ་ཡོང་དུས་ཙ་ནས་ཨ་ནི་སྡུག་བསྔལ་ཡོང་ཡས། འོ་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་འབྲས་དེ་བསླུ་བ་ཡིན་དུས་ཙ་ནས་འདིའི་ལྡོག་ཕྱོགས་ཨ་ནི་དགེ་བ་བྱས་ནས་ཨ་ནི་བདེ་སྐྱིད་ཡོང་ཡས་དེ་མི་བསླུ་བ་རེད་ཟེར། འོ་དེ་སྐད་ཆ་བཤད་རེད་ད། ད་ད་ལྟ་ཨ་ནི་ཕ་གིའི་དོན་དམ་བདེན་པ་སྐད་ཆ་བཤད་དུས་ཙ་ནས་བསླུ་མི་བསླུ་སྐད་ཆ་བཤད་ཡས་དེ། ཨ་ནི་ང་ཚོ་ལ་མཐོང་དུས་ཙ་ནས་ད་འདི་ཅོག་ཙེ་རེད་ཟེར་ནས་མཐོང་བསྡད་ཡས་ཅིག་ཡིན་ནའི་ཅོག་ཙེ་ཁོ་རང་སྒང་ལ་བཙལ་ག་འགྲོ་དུས་ཙ་ནས་ཨ་ནི་ཁ་སང་ལབ་པ་ནང་བཞིན་ཚོགས་པ་དང་ཆ་ཤས་གང་ཡང་ཅོག་ཙེ་རྙེད་ཡས་མེད་དེ་ངས། དེ་བྱེད་དུས་ཙ་ནས་ཨ་ནི་དངོས་པོའི་གནས་ཚུལ་ལ། སྣང་ཚུལ་འདི་རེད། སྣང་ཚུལ་ལ་ཅོག་ཙེ་འདུག་ཟེར་འདི་རེད། སྣང་ཚུལ་འདི་ཕར་བཞག་ནས་གནས་ཚུལ་སྒང་ལ་ཕར་ཕྱིན་པ་ཡིན་ན་ཅོག་ཙེ་བཞག་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ད་གནས་ཚུལ་སྣང་བ་ནང་བཞིན་མེད་པ་ཡིན་ཙང་ཨ་ནི་བསླུས་པ། བྱས་ཙང་ད་དངོས་ཡོད་གནས་ཚུལ་ལ་མེད་པ་ཡིན་ཙང་ཨ་ནི་ཅོག་ཙེ་ལབ་ཡས་དེ་ཨ་ནི་ཅོག་ཙེའོ་སྙམ་པའི་བློ་འཁྲུལ་པ་དེ་ལ་སྣང་བ་དེ་ཙམ་གྱིས་ཁོའི་ངོ་བོ་རྫོགས་འགྲོ་ངེས་ཅིག་བྱས་ཙང་དེ་ཡིན་དུས་ཙ་ནས་ཨ་ནི་ཁོ་བསླུ་བ་རེད། གནས་སྟངས་དེའི་ཐོག་ནས་བཤད་པ་ཡིན་ན་ཨ་ནི་ལས་འབྲས་དང་ཚང་མ་བསླུ་བ་རེད། རྫུན་པ་རེད། ཡིན་ནའི་དེ་འདྲའི་གི་ཨ་ནི་རྟོག་པས་བཏགས་པ་ཙམ་རེད་དེ་ཡོད་རེད་དེ། ཡིན་ན་མེད་པ་མ་རེད། ཡོད་རེད་ཟེར་ཡོང་དུས་ཨ་ནི་ཡོད་པ་དེ་ལས་ཨ་ནི་རིགས་གཉིས་ཕྱེ་ནས་ཕ་གིའི་རིགས་གཅིག་ཨ་ནི་བདེན་པ་བྱས་ཐ་སྙད་ཀྱི་དབང་དུ་བྱས་ནས་ད་འདི་ལབ་དགོས་རེད། དེ་ཁོ་ན་ཉིད་ལ་མ་དཔྱད་པའི། ད་དེ་ཁོ་ན་ཉིད་ལ་མ་དཔྱད་པའི་ཤེས་པའི་སྣང་ཚུལ་དབང་དུ་བྱས་ནས་ཨ་ནི་ཡང་ཡོད་པ་གཅིག་དང་མེད་པ་ག་ས་བདེན་པ་ཡིན་ངེས་གཅིག་དང་མ་ཡིན་ངེས་གཅིག་ཡང་གཉིས་ཕྱེ་ཡ་ཡོད་རེད། དེ་འདྲའི་དབང་དུ་བྱས་པའི་ལས་འབྲས་དེ་ཡང་བདེན་པ་ཆགས་ཀྱི་ཡོད་རེད། ད་ལས་མི་དགེ་བ་ལ་བརྟེན་ནས་བདེ་བ་ཡོང་གི་རེད་ཟེར་ཡ་དེ་མི་བདེན་པ་བྱས། མི་དགེ་བ་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད་ཟེར་ཡ་དེ་བདེན་པ་ཆགས་ཀྱི་ཡོད་རེད། དེའི་དབང་དུ་བྱས་ནས། ཡང་ན་མེད་ན་དེ་འདྲའི་ལབ་ན་འགྲིག་གི་འདུག་ཨ་ནི། ད་ཤོག་གུ་འདི་མཁྲིས་པ་ན་མཁན་གྱིས་ད་སེར་པོ་མཐོང་གི་རེད་བ། ད་ཤོག་གུ་འདི་སེར་པོ་ཡིན་པ་འདི་མེད་པ་རེད། ཨ་ནི་ཁོ་བདེན་པ་ཡིན་ཚུལ་ཁྱོན་ནས་ཡོད་མ་རེད། ཡོད་ཚུལ་རྩ་བ་ཉིད་ནས་ཡོད་མ་རེད། གཅིག་ཐག་བཅད། དེ་ནས་རིམ་པ་གཉིས་པ་འདི་ལ་ཨ་ནི་རྨི་ལམ་གྱི་རྟ། མེ་ལོང་ནང་གི་གཟུགས་བརྙན་ལབ་པ་ཡིན་ན་ཡོད་པ་རེད། ཡིན་ནའི་ཁོ་བདེན་པ་ཡིན་སྟངས་ཡོད་མ་རེད། རྫུན་པ་འབའ་ཞིག་རེད། དེ་ནས་ཨ་ནི་རིམ་པ་གསུམ་པ་འདི་ལ་ཅོག་ཙེ་འདི་རེད། ཡོད་པ་རེད། ཨ་ནི་ཁོ་ད་གིན་ལབ་པ་ནང་བཞིན་དེ་ཁོ་ན་ཉིད་ལ་མ་དཔྱད་པའི་ཤེས་པའི་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་སྣང་ཚུལ་གྱི་དབང་དུ་བྱས་ན་བདེན་པ་རེད། དེ་ཁོ་ན་ཉིད་ལ་དཔྱད་པའི་ཤེས་པའི་གི་ཨ་ནི་ཕ་གིའི་སྣང་ཚུལ་གྱི་ཐོག་ནས་ཨ་ནི་སྐད་ཆ་བཤད་ཡོང་དུས་ཙ་ནས་ཁོ་བདེན་པ་མ་རེད། རྒན་ལགས། སངས་རྒྱས་ཀྱིས་ཀུན་རྫོབ་པའི་ཆོས་གཞན་སྣང་གི་སྐོར། ད་ལྟ་ད་སངས་རྒྱས་ཟེར་དུས་ར་ཀུན་རྫོབ་པའི་ཆོས་ཟེར་དུས་ད་སེམས་ཅན་ཐུབ་དབང་གི་སྣང་བ་ཆགས་ཀྱི་རེད་ཟེར་གྱི་རེད་ར། སྐབས་དེ་དུས་ཐུགས་ཀྱིས་ཟེར་གྱི་རེད། སྤྱན་གྱིས་ཟེར་གྱི་རེད། ཨ་ནི་གལ་ཏེ་སྣང་བ་ཟེར་བ་ཡིན་ན་ད་སྣང་བ་ཁོ་རང་ཀུན་རྫོབ་པའི་ཆོས་མ་རེད་པས། ཨ་ནི་ཕྱོགས་གཅིག་བཤད་ན་དེ་སངས་རྒྱས་ཀྱི་ཀུན་རྫོབ་པའི་ཆོས་ཁ་ཐུག་ཟེར་ཡག་གི་དེ་འདྲའི་དེ་ཟེར་ཡག་ཡོད་རེད། དེ་འདྲའི་ལབ་ན། སྐད་སྒྱུར་བྱེད་པ། སངས་རྒྱས་ཀྱིས་ད་སྤྱན་ད་སྐད་ཆ་བཤད་དགོས་མི་འདུག་རྣམ་མཁྱེན་ལབ་བཞག་ན་འགྲིག་གི་རེད། ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པ་རེད་བ། སངས་རྒྱས་ཀྱིས་ད་ཅོག་ཙེ་ཟེར་ཡས་དེ་གཞན་སྣང་རེད་ལབ་རེད་བ། གཞན་ལ་སྣང་བའི་སྒོ་ནས། ཨ་ནི་ཅོག་ཙེ་སྣང་བ་དེ། མི་ཞིག་ལ་ཅོག་ཙེ་སྣང་བ་དེ་ཟེར་བའི་སྒོ་ནས་ཨ་ནི་ཅོག་ཙེ་ཟེར་མ་གཏོགས་ཅོག་ཙེ་ཐད་ཀར་ཟེར་ཡས་མི་འདུག་ལབ་རེད་བ། འོ་ན་ད་སྣང་བ་དེ་ཐད་ཀར་ཟེར་གྱི་རེད་པས། སྣང་བ་དེ་ཀུན་རྫོབ་བདེན་པ་མ་རེད་པས། འདི་རེད་བ་ད། རེད་ད། འདི་འདྲ་བོ་རེད་ད། ཐད་ཀར་གཟིགས་པའི་ཀུན་རྫོབ་པའི་སྣང་བ་ཁྱོན་ནས་ཡོད་མ་རེད་ལབ་ཚར་བ། བྱས་ཙང་སྣང་བ་འདི་ཐད་ཀར་གཟིགས་ཀྱི་མ་རེད་པས་སྐད་ཆ་དེ་རེད། ད་དེ་སྣང་བ་ལ་དྲི་བ་དེ་བཏང་བ་ནང་བཞིན་ཨ་ནི་རྟོག་པ་བློ་ལ་དྲི་བ་དེ་བཏང་ཆོག་གི་རེད་བ། ཅོག་ཙེ་དེ་ཅོག་ཙེ་འཛིན་པའི་བློ་གཅིག་ལ་སྣང་བའི་སྒོ་ནས་གཟིགས། ཨ་ནི་བློ་དེ་ཡང་ག་འདྲས་གཟིགས་རེད། དྲི་བ་དེ་གཅིག་པ་བཏང་ཆོག་གི་རེད་བ། འདི་ལབ་དུས་འདི་ སྔོན་ལ་ཨ་ནི་དེའི་ལན་རྒྱག་ཡས་ལ་ཁྱེད་རང་ལན་རྒྱག་དང་། སངས་རྒྱས་མཁྱེན་ཚུལ་སྐད་ཆ་བཤད་ཡོད་མ་རེད། ཅོག་ཙེ་འདི་ད་སེམས་ཅན་ཁྱེད་རང་གི་ཡིན་ན་གཞན་དག་ཅིག་བློ་གཅིག་གིས་བློ་གཅིག་ལ་སྣང་བ་ཙམ་རེད་མ་རེད། འདི་རེད་བ། ད་སྣང་བ་ཙམ་ཡིན་ན། སྣང་བ་ཁོ་རང་ཡང་ག་རེ་རེད། སྣང་བ་ཙམ་རེད་མ་རེད། གཞན་དང་ལབ་དགོས་ར། ཐ་སྙད་པའི་ཚད་མ་གཞན་ལ་རག་ལས་པ་ལབ་སོང་། ཁོ་རང་གཞན་ལ་སྣང་བ། ཁོ་རང་མ་ཡིན་མཁན་གཞན་དག་ཅིག་ལ་སྣང་བ་ཙམ་ཁོ་རང་གི་ངོ་བོ་དེ། འདི་རེད་བ། སྣང་བ་འདི་ཡང་ག་རེ་རེད། གཞན་ལ་སྣང་བ་ཙམ་རེད། རང་ངོས་ནས་གྲུབ་པ་རེད། སྣང་བ་འདི། འདི་རེད་བ། ད་ཁོ་རང་ཨ་ནི་རྟོག་པས་བཏགས་པ་ཙམ་རེད། ཡང་རྟོག་པ་ཁོ་རང་ག་རེ་རེད། རྟོག་པས་བཏགས་པ་ཙམ་རེད། རང་ངོས་ནས་གྲུབ་པ་རེད། ག་རེ་ལབ། དོགས་པ་ཡོང་པ་ཡིན་ན་ཨ་ནི་སྣང་བ་དེ་གཞན་ལ་སྣང་བའི་སྒོ་ནས་གཟིགས། ཡང་འོ་དེ་སྣང་བ་དེ་གཞན་ལ་སྣང་བའི་སྒོ་ནས་གཟིགས། ད་ཐ་མལ་འདྲ་པོ་ཅིག་གི་སེམས་ལ་དེ་འདྲའི་བསམ་བློ་དེ་འདྲ་ཅིག་སླེབས་སྲིད་ཀྱི་རེད་བ། དེ་ལབ་ན་ད་གིན་དེ་གཅིག་པ་ཅིག་ཡང་ཁོ་རྟོག་པས་བཏགས་ཙམ་རེད། རྟོག་པ་དེ་ཨ་ནི་ག་རེ་རེད། རྟོག་པ་གཞན་དག་ཅིག་གིས་བཏགས་ཙམ་རེད། ཡང་འོ་དེ་ག་རེ་རེད། ཐ་མལ་ཆགས་འགྲོ་གི་འདུག་བ། ཡང་ན་ང་རང་གིས་ལབ་བཞག་ནའང་འགྲིག་གི་འདུག་ད་དེ་བྱེད་དུས་ཙ་ནས་དཔེར་ན་སེམས་ཙམ་པ་གིས་ག་རེ་ལབ་ཟེར་ན། གང་ཕྱི་རོལ་གྱི་དངོས་པོ་ཐམས་ཅད་བློ་ལ་སྣང་བ་ཙམ་རེད་ལབ་རོ། བློ་ཁོ་རང་ག་རེ་རེད་ཟེར་ན་ཡང་བློ་གཞན་དག་ཅིག་ལ་སྣང་བ་ཙམ་དེ་འདྲ་ལབ་ན་ཨ་ནི་འགྲིག་གི་ཡོད་མ་རེད། བློ་ཁོ་རང་བདེན་པར་གྲུབ་པ་རེད། རང་གི་ངོས་ནས་ད་བདེན་པར་གྲུབ་པ་ལབ་ན་འགྲིག་གི་རེད་བ། ད་བློ་ཁོ་རང་བདེན་གྲུབ་ཕ་གི་ཡང་དག་པ་ཆགས་བསྡད་ཡོད་རེད། ད་ཡུལ་གྱི་སྒང་ལ་བཤད་ཡོང་དུས་སེམས་ཙམ་པ་དང་མི་འདྲ་བ་བྱས་ནས་ཁོ་རྟོག་པས་བཏགས་ཙམ་རེད་ལབ་དུས་རྟོག་པ་དེ་རྟོག་པས་བཏགས་ཙམ་རེད། སྣང་བ་དེ་ཁོ་སྣང་བའི་དབང་གིས་ཡོད་པ་རེད་ཟེར་དུས་སྣང་བ་དེ་གཞན་དག་ཅིག་ལ་སྣང་བའི་དབང་གིས་ཡོད་པ་རེད་ཟེར་ཡས་དེ་ཏག་ཏག་ལབ་ཐུབ་པ་བྱས། ཡིན་ནའི་རྣམ་མཁྱེན་གྱི་གཟིགས་ཚུལ་སྒང་ལ་སྐད་ཆ་བཤད་ཡོང་དུས་དོགས་པ་སླེབས་ཀྱི་འདུག་ན། ཨ་ནི་ཐ་མལ་པ་ཆགས་འགྲོ་གི་འདུག་དོགས་པ་སླེབས་ཀྱི་འདུག་ན་དེ་དོགས་པ་དེ་ལྟ་བ་དང་འབྲེལ་བའི་དོགས་པ་མ་རེད། སྟོང་ཉིད་ཀྱི་གོ་བ་དང་འབྲེལ་བའི་དོགས་པ་མ་རེད། ཡུལ་སྒང་ལ་འགྲེལ་བཤད་རྒྱབ་ཐུབ་པ་བྱས། རྣམ་མཁྱེན་གཟིགས་ཚུལ་སྒང་ལ་མི་འདྲ་བ་ཞིག་སླེབས་ཀྱི་འདུག་ན་དེའི་དྲི་བ་དེ། སྟོང་ཉིད་གོ་བ་དང་འབྲེལ་བའི་ཨ་ནི་དྲི་བ་མ་རེད། དེའི་དྲི་བ་དེ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། རྣམ་མཁྱེན་གྱིས་ཆོས་ཐམས་ཅད་ཅིག་ཅར་དུ་མཁྱེན་ཟེར་དེ་བློ་ལ་མ་ཤོང་ནས་ཡོང་གི་ཡོད་རེད། འདི་ལ་ཨ་ནི་ལྷུན་གྲུབ་ཏུ་བཅུག་པའི་སྐད་ཆའི་ཐོག་ནས་སྐད་ཆ་གཞན་དག་ཅིག་གི་ཐོག་ནས་བཤད་པ་མ་གཏོགས་སྟོང་ཉིད་དང་འབྲེལ་བ་ཡོད་མ་རེད། ད་ལྟ་ཁོ་རང་བཀའ་འདྲི་ཞུ་ཡ་འདི་ག་རེ་ཟེར་ན། ད་ད་ལྟ་ཀུན་རྫོབ་པའི་ཆོས་ཐམས་ཅད་ཨ་ནི། ཀུན་རྫོབ་པའི་ཆོས་ཐམས་ཅད་ཨ་ནི་འཁྲུལ་སྣང་ཙམ་ཡིན་ན། འཁྲུལ་སྣང་ཙམ་ཡིན་ན། ད་བདག་ཅག་གི་སྟོན་པ་སངས་རྒྱས་ཀྱིས་ཨ་ནི་མ་འོངས་པ་ལ་མ་འོངས་པ་མཁྱེན་གྱི་ཡོད་ར། མ་འོངས་པ་མཁྱེན། མ་འོངས་པ་ལ་མ་འོངས་པའི་ཐོག་ལ་ཡང་ལུང་བསྟན་བཞག་ཐུབ་ཀྱི་རེད། ལུང་བསྟན་སྐྱོན་ཐུབ་ཀྱི་རེད་ཟེར་ར། ད་གལ་ཏེ་སྐྱོན་ཐུབ་ན། སྐྱོན་ཐུབ་ན་ད་སེམས་ཅན་གཞན་ལ་ཡང་སྣང་དགོས་དང་མི་དགོས། ཨ་ནི་དེ་ཙམ། སེམས་ཅན་གཞན་ལ་སྣང་དགོས་ཟེར་ན། སེམས་ཅན་ལ་ཡང་སྣང་དགོས་རེད། ད་ད་ན་མ་འོངས་པའི་ཐོག་ལ་ད། ཨ་ལས། དུས་གསུམ་མཁྱེན་གྱི་ཡོད་ཙང་ད་མ་འོངས་པ་ལ་ཡང་མཁྱེན་གྱི་འདུག་མ་འོངས་པ་མཁྱེན་ན་ད་སེམས་ཅན་གྱི་ཡང་ད། མ་འོངས་པའི་གནས་ཚུལ་དེ། མ་འོངས་པའི་གནས་ཚུལ་དེ་གི་མ་འོངས་པའི་གནས་ཚུལ་དེ་ཡང་ཨ་ནི་ཅིག་ག་རེ་ཟ་འཁྲུལ་སྣང་ཙམ་ཡིན་དགོས་རེད། སེམས་ཅན་ཡང་མཁྱེན་དགོས་རེད། དེ་ཙམ་དུ་མ་ཟད་ད་དྲི་བ་དང་པོ་དེ་འདི་བྱས། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཟེར་ན། གལ་ཏེ་བདག་ཅག་གི་སྟོན་པ་བདག་ཅག་གི་སྟོན་པ་ད་རྣམ་མཁྱེན་གྱིས་མ་འོངས་པ་མཁྱེན་ན། ད་མ་འོངས་པ་ད་ལྟ་ཐག་ཆོད་ཚར་རེད་བས། མ་འོངས་པའི་གི་གནས་ཚུལ་ཚང་མ་ད་ལྟ་ཞིག་ཐག་ཆོད་ཚར་རེད་བས། ཐག་ཆོད་པ་ཡིན་ན་ད་ལྟ་ང་ཚོ་ལ་རང་དབང་ཁྱོན་ནས་ཡོད་མ་རེད་བས། ད་མ་འོངས་པ་ལ་དེ་འདྲ་བྱ་ཡ་དེ་འདྲ་བྱ་ཡ་ལ་ང་ཚོ་རང་དབང་ཡོད་མ་རེད་བས། ད་ཐམས་ཅད་ཅིག་ཐག་ཆོད་པ་ཡིན་ན་སོ་སོ་ལ་རང་དབང་ད་ཐག་ཆོད་པ་རང་དབང་ཁྱོན་ནས་ལྷག་ཡོད་མ་རེད། འོ་དེའི་ཐོག་ལ་དགེ་བཤེས་ལགས་ཅིག་འགྲེལ་བཤད་རྒྱག་རོགས། ད་འདི་ལ་ཨ་ལས་བསྒྱུར་དགོས་རེད། ད་འདི་ལ་ཕ་གིའི་དྲི་བ་འདི་ལ་ལྟ་བ་དང་འབྲེལ་བའི་དྲི་བ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་ཀྱིས་མ་འོངས་པ་གཟིགས་ཡས་དེ་གཞན་སྣང་ཡིན་ན་ཨ་ནི་དེ་འདྲའི་གནས་ཚུལ་དེ་གཞན་ལ་སྣང་དགོས་རེད་པས། འདི་ད་ལས་སླ་བོ་རེད། ག་རེ་ཟེར་ན་གཞན་ལ་སྣང་གི་ཡོད་རེད། མ་འོངས་པའི་དུས་ཀྱི་གང་ཟག་དེ་ལ་སྣང་གི་རེད། སངས་རྒྱས་ཁོ་རང་གི་དུས་སུ་སྣང་དགོས་ཡ་ཡོད་མ་རེད་བ། སྣང་མཁན་ཅིག་ཡོད་ན་འགྲིག་གི་ཡོད་རེད། ད་འདི་འགྲིག་པ་བྱས། ཨ་ནི། མ་འོངས་པའི་ད་མ་འོངས་པ་མཁྱེན་ན་མ་འོངས་པ་དེ་གཏན་འཁེལ་བ་དེ་འདྲ་ཡོད་རེད་པས་ཟེར་དྲི་བ་འདི་ལ། འདི་དྲི་བ་དེ་ད་གིན་ལབ་པ་ནང་བཞིན་བྱས་ནས་རྣམ་མཁྱེན་གྱི་ལྷུན་གྲུབ་ཏུ་འཇུག་ཟེར་གོ་བ་དེ་ཏག་ཏག་མ་སླེབས་པའི་ཐོག་ནས་ཨ་ནི་དྲི་བ་དེ་ཡོང་གི་ཡོད་རེད། བྱས་ཙང་ཇི་སྲིད་དུ་རྣམ་མཁྱེན་གྱི་ལྷུན་གྲུབ་ཏུ་འཇུག་ཟེར་གོ་བ་དེ་ཏག་ཏག་མ་སླེབས་ཀྱི་བར་དུ་ལན་འདི་བརྒྱབ་པ་ཡིན་ནའི་ཁོ་རང་འདོད་པ་ཁྱོན་ཁེངས་ཀྱི་མ་རེད་ད། འདི་ལ་ལྟོས་ཙ་ནས་ད་མ་འོངས་པ་ན་གནས་ཚུལ་འདི་འདྲ་ཡོང་གི་རེད་ཟེར་ཡས་དེ་ཡོང་རྒྱུ་གཏན་འཁེལ་བ་ཅིག་གཏན་འཁེལ་གི་རེད་འཁེལ་གི་མ་རེད། ཨ་ལས་སྔོན་ལ་ང་ཚོའི་སྐད་ཆ་བཤད་བར་ཨ་ལས་སངས་རྒྱས་སྐད་ཆ་མ་བཤད་གོང་མ་འོངས་པ་ན་འདི་འདྲ་ཡོང་གི་རེད་ཡོང་གི་མ་རེད། གཏན་འཁེལ་གི་རེད་འཁེལ་གི་མ་རེད། གཏན་འཁེལ་བསྡད་ཡོད་ན་སངས་རྒྱས་ཀྱིས་ཨ་ནི་འདི་ཡིན་པ་གཟིགས་ཀྱི་རེད། ཨ་ནི་འདི་མ་ཡིན་པ་གཏན་འཁེལ་བསྡད་ཡོད་ན་མ་ཡིན་པ་གཟིགས་ཀྱི་རེད། ཨ་ནི་ཡིན་མ་ཡིན་ད་ཅི་རིགས་ཡོད་པ། གལ་སྲིད་རྐྱེན་དེ་འདྲ་ཅིག་འཕྲད་ན་ཡོང་བ། རྐྱེན་འདི་མ་འཕྲད་ན་མ་ཡོང་བའི་གནས་ཚུལ་ཅིག་ཡོད་ན་སངས་རྒྱས་ཀྱིས་ད་ག་རང་གཟིགས་ཀྱི་རེད། རྐྱེན་འདི་འཕྲད་ན་ཡོང་གི་རེད། རྐྱེན་འདི་མ་འཕྲད་ན་ཡོང་གི་མ་རེད་ཟེར། བྱས་ཙང་ཡུལ་ག་རེ་ཡོད་པ་ད་ག་རང་སངས་རྒྱས་ཀྱིས་གཟིགས་ཡས་ཅིག་ད་ལྷུན་གྲུབ་ཏུ་འཇུག་པའི་གོ་བ་དེ་སླེབས་ཚར་ན། ཡུལ་འདི་ག་འདྲ་ཅིག་ཡིན་ནའི་ད་ག་རང་གཟིགས་ཡས་ཅིག་སྐད་ཆ་འདི་བཤད་ཡོང་དུས་ཙ་ནས་སངས་རྒྱས་མཁྱེན་མ་མཁྱེན་ལ་ང་ཚོས་ཇུས་གཏོགས་སྔོན་ལ་བྱེད་ཡས་སྐད་ཆ་ཡོད་མ་རེད། སྔོན་ལ་འདི་རེད་མ་རེད་ཟེར་ཡས་ཅིག་སྔོན་ལ་འདི་བྱེད་ཡས་མ་གཏོགས། བྱས་ཙང་སངས་རྒྱས་ཀྱིས་ཨ་ནི་གདུལ་བྱ་ལ་ཡ་ཨ་ནི་མ་འོངས་པ་ན་ཁྱེད་རང་སངས་རྒྱས་ཀྱི་རེད་ཟེར་ལུང་བསྟན་འདི་འདྲ་ཡོད་རེད། བྱས་ཙང་ལུང་བསྟན་གནང་ཡས་དེ་ཁོ་རང་དཔེ་དེ་རྟོགས་པ་ཡར་ སླེབས་ནས་མར་ཉམས་རྒྱུ་མེད་པ་གཏན་འཁེལ་མཁན། ཕྱིར་མི་ལྡོག་པ་ཟེར་ནས་དེ་འདྲ་ཅིག་ཐོབ་དུས་ཨ་ནི་གཞི་ནས་ཁྱེད་རང་མ་འོངས་པའི་དུས་ན་སངས་རྒྱས་ཀྱི་རེད་ལུང་བསྟན་གྱི་འདུག་ཡང་དེ་ལས་ནང་གསེས་ཀྱི། དེ་ལས་ཡང་ནང་གསེས་དབྱེ་བ་ཕྱེ་ནས་ད་དེ་ཚད་མཐོ་བ་མཐོ་བ་དེ་ཚོ་ལ་མ་འོངས་པའི་དུས་ན་ལོ་དེ་འདྲ་དེ་འདྲ་ཅིག་བྱས་ལ་ཨ་ནི་ཁྱེད་རང་སངས་རྒྱས་ཀྱི་རེད་ཟེར་ཨ་ནི་ལུང་བསྟན་གྱི་འདུག་མ་གཏོགས་མི་ཚང་མ་ལ་དེ་ལུང་བསྟན་གྱི་མི་འདུག་སངས་རྒྱས་རུང་རེད། ད་སྤྱི་ཡོངས་གསུངས་ཡོང་དུས་ཨ་ནི་ཚང་མ་སངས་རྒྱས་རུང་རེད་ལབ་མ་གཏོགས་དེ་ལུང་བསྟན་ཡོད་མ་རེད། འདི་འདྲ་ཅིག་མེད་འགྲོ། དྲི་བ་གཅིག་གལ་སྲིད་དབུ་མའི་ལྟ་བ་དེ་རྨང་གཞི་ཞེ་དྲག་མེད་པ་བྱས། ཡིན་ནའང་འཛིན་གྲྭ་དེ་ཞུགས་ནས་ཨ་ནི་སྟོང་ཉིད་ཉམས་ལེན་བྱེད་འདོད་ཡོད་པ། ཨ་ནི་དེ་འདྲས་བྱས་ན་ང་ཚོ་དཔེ་ཁྲིད་འདི་ཚར་བའི་རྗེས་ལ་ག་རེ་སྔོན་ལ་བྱེད་དགོས་རེད། སྔོན་ལ་དབུ་མའི་ལྟ་བ་དེ་གཏིང་ཟབ་པོ་བྱས་ནས་སྦྱང་དགོས་རེད། ཡང་མིན་ན་སྔོན་ལ་ཁ་ཐུག་རྒན་གསུངས་པ་དེ་བཤར་སྒོམ་བྱེད་སྟངས་ད་ག་རང་དེ་འདྲས་བཤར་སྒོམ་བྱེད་དགོས་རེད། གལ་སྲིད་ཁ་ཐུག་དེ་འདྲས་རྒན་གསུངས་པའི་བཤར་སྒོམ་ནང་བཞིན་དེ་འདྲས་བྱས་པ་ཡིན་ན་ཨ་ནི་དབུ་གནས་བྱེད་དུས་དངོས་སུ་བྱེད་དུས་ག་འདྲས་བྱེད་དགོས་རེད། དཔེ་ཆ་བཞག་ན་དུས་ཚོད་ཉིན་ལྟར་སྐར་མ་15། ཡང་མིན་ན་ཚོར་བ་མ་སླེབས་བར་དུ་གང་ཅན་དེ་ཁ་ཐུག་དེ་འདྲས་སྒོམ་པ་ཡིན་ན་སྤྱིར་བཏང་བྱེད་ལུགས་བྱེད་སྟངས་ག་འདྲས་བྱེད་དགོས་རེད། བྱེད་ལུགས་བྱེད་སྟངས་ཟེར་ན་རྒན་བཤར་སྒོམ་དེ་འདྲས་ག་འདྲས་བྱེད་དགོས་ཡོད་མེད་དེ་གོ་རིམ་དེ་གསུངས་སོང་ང་། ཡིན་ན་ཡང་དངོས་སུ་བྱེད་པའི་སྐབས་སུ་དུས་ཚོད་དེ་བཟོ་དགོས་རེད། ཡང་མིན་ན་དུས་ཚོད་བཟོས་ནས་ཨ་ནི་སྐར་མ་15་སླེབས་ཚར་ནས་ཡང་ད་ག་རང་མར་བབས་རེད། ཡང་མིན་ན་སེམས་ནང་ལོགས་ལ་ཚོར་སྣང་གཅིག་མ་སླེབས་བར་དུ་མུ་མཐུད་ནས་དེ་འདྲས་བྱེད་དགོས་རེད། ད་ག་འདྲས་བྱེད་དགོས་རེད། ད་འདི་དང་པ་བཏང་ཡའི་སྐད་ཆ་ད་གལ་མི་འདུག་གཉིས་ཀ་བྱས་ནས་འགྲིག་གི་ཡོད་ཀྱི་རེད། བཤར་སྒོམ་འདི་ཏོག་ཙམ་བྱེད་དགོས་རེད། ཡང་དབུ་མའི་གཞུང་ལ་སྦྱང་དགོས་རེད། དང་པ་བཏང་ཡའི་སྐད་ཆ་གལ་མི་འདུག་གཉིས་ཀ་བྱས་ནས་འགྲིག་གི་རེད་བ་ཟེར། སྤྱིར་བཏང་ནང་ཆོས་སྦྱང་མཁན་ཅིག་ཡིན་ན་སྤུས་དག་པོ་སྦྱང་འདོད་ཡོད་མཁན་ཅིག་ཡིན་ན། གཅིག་སྦྱང་། དུས་ཚོད་གཅིག་ཨ་ནི་སྒོམ། དེ་གཉིས་ཟུང་འབྲེལ་བྱས་ནས་འགྲོ་བ་ཡིན་ན། ཨ་ནི་ཕན་ཐོགས་ཆེན་པོ་ཡོང་། ད་སྤུས་དག་པོ་ཅིག་ཡོང་ཐུབ་ཡས་ཀྱི་ད་རེ་བ་ཆེན་པོ་ཡོད་རེད། སློབ་སྦྱོང་མ་བྱས་པ་བྱས་སྒོམ་པ་ཡིན་ན་སྤུས་དག་པོ་ཅིག་ཡོང་ཡས་ཁག་པོ་རེད་བ། གཏིང་ཟབ་པོ་ཅིག་དང་སེམས་ལ་འགུལ་སྐྱོད་ཤུགས་ཆེན་པོ་ཐེབས་ཡས་ཅིག་དང་རྒྱ་ཆེན་པོ་ཅིག་དང་དེ་འདྲས་ཅིག་ཡོང་ཡས་ཁག་པོ་ཞེ་དྲག་རེད། ཡང་ཕ་གིའི་སློབ་སྦྱོང་རྐྱང་རྐྱང་སྒང་ལ་ཕྱིན་སྒོམ་ཡས་འདི་ལ་དོ་སྣང་ཁྱོན་ནས་མ་སྤྲད་པ་ཡིན་ན་རིགས་གཅིག་ལ་ག་རེ་ཟེར་དགོས་རེད། ང་ཚོའི་ཕ་གིའི་དྲི་བ་སླེབས་བསྡད་ཡས་འདི་ལ་མང་པོ་ཡོད་རེད། སེམས་གཏིང་ནས་སླེབས་ཡས་ཀྱི་དྲི་བ་གཅིག་ཡང་སྤྱིར་བཏང་སླེབས་ཡས་ཀྱི་དྲི་བ་གཅིག་དེ་ནང་བཞིན་ཤེས་དགོས་ཡས་འདི་ལས་ངེས་པར་དུ་ཤེས་དགོས་ཡས་འདི་ལས་ད་ལྟ་ལམ་སང་ཤེས་དགོས་ཡས་རིགས་གཅིག་མགྱོགས་པོ་མགྱོགས་པོ། ཡང་ག་ལེ་ལ་ཤེས་ནའི་འགྲིག་གི་རིགས་གཅིག་དེ་འདྲའི་རིགས་མང་པོ་ཅིག་ཡོད་རེད་བ། དེ་ལབ་དུས་ཨ་ནི་དེ་ཚོ་དབྱེ་བ་ཁྱོན་ནས་མེད་པ་བྱས་ཨ་ནི་མཚམས་མཚམས་ལ་ཨ་ནི་ད་ལྟ་ལམ་སང་ཤེས་ཡས་མེད་བསྡད་མཁན་དང་དང་ག་རེ་ལབ་དགོས་རེད། ད་ཧ་ཅང་གི་ཕན་ཐོགས་ཆེན་པོ་ཞེ་དྲག་མེད་བསྡད་མཁན་དང་དེ་འདྲའི་མང་པོ་ཅིག་ལ་ཨ་ནི་དོ་སྣང་སྤྲད་བྱས་ཨ་ནི་ཞིབ་འཇུག་འདྲ་ཅིག་བྱས་ནས་བྱེད་དུས་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་ཡའི་ཉེན་ཁ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་གོམས་ཀྱིན་གོམས་ཀྱིན་བྱས་ནས་ཨ་ནི་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན་བྱས་པ་ཡིན་ན་གོམས་པའི་གནས་སྐབས་སུ་ད་དཔྱད་སྒོམ་དངོས་གནས་བྱས་པ་ཡིན་ན་དྲི་བ་མང་པོ་ཞིག་སླེབས་ཀྱི་རེད་བ། དྲི་བ་འདི་ནང་ལོགས་ནས་སླེབས་ཀྱི་རེད་བ། དྲི་བ་འདི་གཞི་ལ་བཟུང་བའི་ཐོག་ནས་སློབ་སྦྱོང་བྱེད་དུས་ཙ་ནས་ཨ་ནི་སློབ་སྦྱོང་གི་ཐོག་ནས་དྲི་བ་འདི་ལན་རག་ཡས་ལ་ཐབས་ཤེས་འདི་བྱེད་ཡོང་དུས་ཙ་ནས་ཨ་ནི་སློབ་སྦྱོང་འདི་ཡང་སྤུས་དག་པོ་ཅིག་དང་ད་ག་རེ་ལབ་དགོས་རེད། ད་སྤྱིར་བཏང་སློབ་སྦྱོང་ག་རེ་བྱས་ནས་ཡག་པོ་དེ་རེད་དེ། ང་ཚོ་ཡིན་ན་འདི་ལ་ད་ན་ཚ་ག་རེ་ཡིན་ནའི་འདིའི་ཐོག་ལ་ཏག་ཏག་ཕན་བསྡད་མཁན་ཅིག་སྨན་འདི། སྨན་གཞན་དག་ཡང་ཡོད་ན་ཡག་པོ་ཡོད་རེད་བ། རྗེས་མ་མ་འོངས་པ་ན་ན་ན་བེད་སྤྱོད་བཏང་ཆོག་གི་རེད། མི་གཞན་དག་ན་ན་སྤྲད་ཆོག་གི་རེད། ཚང་མ་ཡོད་ན་ཡག་པོ་རེད་དེ། ཨ་ལས་ཚང་མ་མ་བྱུང་ཡིན་བར་དེ་ལ་སྔོན་ལ་ཨ་ལས་དང་པོ་ཉེ་བར་མཁོ་བ་དེ་སོ་སོ་དཀའ་ངལ་ག་རེ་འདུག་ན་འདི་ལ་ཕབ་པའི་སྨན་ཅིག་དགོས་རེད་བ། ད་གྲ་སྒྲིག་ཚགས་སུ་ཚུད་པ་ཞིག་དང་པོ་བྱས་ཙང་འོ་དེ་འདྲས་ཀྱི་ད་ལབ་ཤེས་མ་སོང་། འོ་དེ་འདྲས་ཞིག་ཡོད་རེད་ད། ཁ་ཤས་ཀྱིས་དེ་འདྲས་ལབ་ཀྱི་འདུག་ཨ་ནི་མ་སྒོམ་གོང་ལ་ད་དཔེ་ཆ་ཀློག་ནས་འདི་བྱེད་དུས་ཙ་ནས་ཨ་ནི་ཤེས་ཀྱི་འདུག་འདི་འདི་རེད། འདི་འདི་འདི་རེད། འདི་རེད། ཆ་ཚང་ཤེས་ཀྱི་འདུག་ཨ་ནི་དེའི་རྗེས་ལ་ཟླ་བ་ཁ་ཤས་སྒོམ་ཚར་བའི་རྗེས་ལ་ཡང་བསྐྱར་དཔེ་ཆ་འདི་ཀློག་དུས་ཤེས་ཡ་གསར་པ་གང་ཡང་མེད་ནས་ཚོར་བ་ཞིག་སླེབས་ཀྱི་འདུག་བྲོ་བ་ཞིག་མྱོང་གི་འདུག་དེ་འདྲས་ལབ་ཀྱི་འདུག་ཨ་ནི་སྟོང་ཉིད་གོ་བ་འདི་ཨ་ལས་སྔོན་ལ་དཔེ་སྤུས་དག་པོ་ཅིག་མེད་ནས་དཔག་ཚོད་ཅིག་ཅིག་ཆགས་ཡོད་ན། ད་ག་རང་སྒོམ་ན་འགྲིག་གི་རེད། སྒོམ་བྱས་ད་མྱོང་བ་ཏོག་ཙམ་སྟོན་ཡས་ཡིན་ན། ད་ཉི་མ་གཅིག་ལ་ཨ་ནི་ག་རེ་ལབ་དགོས་རེད། ནམ་རྒྱུན་དཔེ་ཆ་ནང་ལ་ཡིན་ན་ཐུན་བཞི་ཐུན་དྲུག་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། ཉི་མ་གཅིག་ལ་ཚར་བཞི་ཚར་དྲུག་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ཨ་ནི་ཕ་གིའི་རྗེ་རིན་པོ་ཆེའི་གསུང་ཅིག་ནང་ལོགས་ལ་ཨ་ནི་ཉི་མ་གཅིག་ལ་ཚར་17། 17་ལས་མང་ང་མ་བྱེད། མང་དྲགས་ན་ཨ་ནི་སྤུས་དག་པོ་ཆགས་ཀྱི་མ་རེད། རྗེ་རིན་པོ་ཆེའི་གསུང་ཅིག་ཡོད་རེད། དེའི་ནང་ལོགས་ལ་ཉི་མ་གཅིག་ལ་17་ལས་མང་ང་མ་བྱེད། མང་དྲགས་ན་དེ་ཡོད་རེད། དེ་འདྲ་ཡོད་རེད། ཚོར་སྣང་ཐོན་ཚར་བའི་སྐད་ཆ་མ་རེད། སྦྱང་དུས་གོ་བ་རག་ཚར་ནས། མྱོང་བ་ཐོན་ཡའི་ཆེད་དུ་བྱས་པ་ཡིན་ན། མྱོང་བ་མངོན་གསལ་དོད་པོ་ཐོན་ཡའི་ཆེད་དུ་བྱས་པ་ཡིན་ན། ད་དཔེར་ན་ཐུན་བཞི་བསྡད་པ་ཡིན་ན། ལྷག་པར་དུ་ལས་དང་པོ་བ་ཡིན་ན། ཨ་ནི་སྐར་མ་20། ཆུ་ཚོད་ཕྱེད་ཀ། ཆུ་ཚོད་ཕྱེད་ཀ་ཕྱེད་ཀ་བྱས་ན་ཉི་མ་གཅིག་ལ་ད་ཆུ་ཚོད་4། ཁ་ས་ཆུ་ཚོད་2་རེད་བ། ཨ་ནི་དེའི་བར་མཚམས་ལ་དེ་ལ་ཡང་ཀློག་དགོས་ཀློག་དགོས་བྱས། ཤེས་ཚར་རྒྱུ་ཡིན་ནའི་འགྲིག་གི་རེད། ཁོ་ཀློག་དང་ཡང་འདི་གི་ཤུགས་ཅིག་ཐེབས་ཀྱི་རེད། ཕ་གི་སྒོམ་ཡས་དེ་ལ། འདི་བྱེད་དུས་ཙ་ནས་ག་རེ་ཟེར་དགོས་རེད། ད་གལ་སྲིད་དུས་ཚོད་འདི་འདྲའི་མེད་མཁན་ཡིན་ན། དུས་ཚོད་འདི་འདྲའི་མེད་མཁན་ཡིན་ན། ད་ཉི་མ་གཅིག་ལ་ཨ་ནི་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཙམ་རྒྱུན་དུ་བྱས་བསྡད་ཡ་བཟོ་འདྲ་པོ། ཡང་དེ་འདྲའི་བྱེད་མཁན་ཅིག་ཡིན་ནའི་ལོ་ཆ་ཚང་ལ་བྱེད་ཐུབ་ཡ་མེད་དུས་ཟླ་བ་གཅིག་བྱས། ཨ་ནི་གྲུབ་འབྲས་ཞེ་དྲག་མ་ཐོན། ཡང་མཚམས་བཞག། ཡང་དེའི་རྗེས་ལ་ཡང་ཟླ་བ་གཅིག་གཉིས་ཀྱི་མཚམས་ནང་བཞིན་བྱས་བསྡད། གྲུབ་འབྲས་མ་ཐོན། མཚམས་བཞག། དེ་འདྲ་བྱས་པ་ཡིན་ནའི་དེའི་གྲུབ་འབྲས་དེ་མངོན་གསལ་དོད་པོ་མ་ཐོན་རེད་མ་གཏོགས་ནུས་པ་ཅིག་ཕ་གིར་འཛུལ་བསྡད་ཡོད་རེད། རེ་རེ་བསམ་བློ་རེ་རེ་བཏང་དུས་ཡག་ག་སྡུག་ག་བསམ་བློ་ཡག་ག་སྡུག་ག་ག་འདྲ་ཅིག་ཡིན་ནའི་འཁོར་ཕྱིན་ཆད། ད་དེང་སང་ནང་བཞིན་ལབ་ན་ཀླད་པ་ལ་འགྱུར་བ་རེ་རེ་བཏང་བསྡད་ཡོད་རེད་ད། ད་དེ་འགྱུར་བ་དེ་མངོན་གསལ་དོད་པོ་ཐོན་མ་ཐོན་ཅིག་ཡོད་རེད་བ། བྱས་ཙང་ད་ཁ་ཤས་དེ་འདྲ་ཡོད་རེད། ཕ་གི་མཚམས་བསྡད། ཨ་ནི་ཟླ་བ་ཁ་ཤས་བསྡད། གྲུབ་འབྲས་མ་ཐོན། ཡང་དེའི་རྗེས་ལ་ཟླ་བ་མཚམས་དེ་མ་བྱས། ཡང་དཔེ་ཆ་ཅིག་ཀློག། ཡང་དེ་ད་ལོ་མང་པོ་བྱས་ལ་ཉི་མ་གཅིག་དཔེ་ཆ་གསར་པ་ཅིག་རག་བྱས། དེ་བསྔོགས་ནས་དེ་གིས་ཨ་ནི་ཞེ་པོ་ཅིག་ཕན་བྱས། སྔས་མ་ནས་དཔེ་ཆ་འདི་རག་ཡོད་ན་ད་ཨ་ནི་ང་ཞེ་པོ་ཅིག་དཔེ་ལས་སླ་པོ་ཡོང་ས་ཡོད། དེ་འདྲ་དྲན་གྱི་ཡོད་རེད། འཁྲུག་རེད། ཁོ་རང་འདི་དཀའ་ལས་འདི་རྒྱབ་མེད་ན་སྔས་མ་འདི་རག་ན་ཕན་ཐོགས་ཅི་ཡོད་མ་རེད། བྱས་ཙང་ཁ་ཐུག་གི་འཕྲལ་གྱི་རྐྱེན་འདི་གཅིག་པུ་མཐོང་གི་འདུག་མ་གཏོགས་རྩ་བའི་ཁོ་ལ་འདི་ཡོང་ཡས་འདི་སྔས་མ་ནས་དཀའ་ལས་རྒྱབ་བསྡད་ཡས་འདི་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་བ། འདི་ང་ཚོས་ཤེས་དགོས་ཀྱི་འདུག་ཨ་ནི་དཔེར་ན་ད་ང་ཚོ་བློ་ཡི་འགྱུར་བ་འགྲོ་སྟངས། དཔེར་ན་རྒན་ཁོང་ཚོ་གཉིས་འཆམ་པོ་ཞེ་པོ་བྱས། གཅིག་གིས་གཅིག་ལ་ཡིད་ཆེས་ཞེ་པོ་ཡོད་རེད། རྒན་ཁོང་ཚོ་གཉིས་ཡོད་པ་ཆ་བཞག་ར། ཨ་ནི་ད་ང་མི་དཀྱུས་མ་ཅིག་ཡིན་པ་ཆ་བཞག་ད་འདི་ལབ་དུས་ངེད་ཀྱིས་རྒན་སྡུག་ཅག་འདུག་ཡག་པོ་མི་འདུག་ཁྱེད་རང་ལ་ཡག་པོ་བྱེད་ས་མ་རེད་ལབ་པ་ཡིན་ན། ཨ་ནི་རྒན་ད་དུང་ང་ལ་རླུང་ལངས་གི་རེད། ཁ་བ་ཁ་བ་ཁོ་ད་དེ་འདྲ་ཡིན་སྲིད་ཀྱི་མ་རེད། ལབ་པས་འདི་ལབ་ཀྱི་རེད་དེ། ཡིན་ནའི་ངའི་སྐད་ཆ་འདི་བཤད་པའི་རྐྱེན་གྱིས་ཐོས་བྱས་དོན་སྤྱི་ཅིག་ཆགས་ནས་བག་ཆགས་ཕ་གིར་ཅིག་ནུས་པ་ཅིག་སླེབས་ཚར་ད། ས་བོན་ཅིག་བཏབ་ཚར་ད། འདི་ས་བོན་ཐེབས་པའི་རྟགས་ག་རེ་ཡོད་རེད་ཟེར་ན། འདིའི་རྗེས་ལ་མི་གཞན་དག་ཅིག་གིས་ཡང་ད་ག་རང་ལབ་པ་ཡིན་ན། ཨ་ནི་ད་གིན་ནང་བཞིན་རང་ངར་གི་མ་རེད། ཡིན་གྱི་མ་རེད་ཟེར་ཞིག་ཏོག་ཙམ་མར་ཤུགས་ཆག་ཚར་ད། ཡང་བསྐྱར་གཞན་དག་ཅིག་གིས་ལབ་ན་ཨ་ཁྱད་མཚར་ཟེར་ཞིག་ནི་དོགས་པ་ཅིག་སླེབས་ཡོང་ཡས་ཅིག་གནས་སྟངས་དེ་འདྲ་ཅིག་འོག་ནས་ནམ་རྒྱུན་ཡིན་ན་འདུག་སེ་འགྲོ་ནས་གལ་སྲིད་ཨ་ནི་ཁ་ཐུག་སྐད་ཆ་མ་བཤད་ནས་ཐོན་འགྲོ་ན་ཡ་ཁོ་ངས་མཐོང་མ་སོང་མ་གཏོགས་གང་ཡང་ཡོད་མ་རེད་བ། ད་འདི་ནང་ལོགས་ལ་འདི་བཟོས་ཚར་དུས་ད་ཕལ་ཆེར་ཡིན་ས་རེད་ཟེར་ཞིག་ད་དེ་འདྲའི་ཅིག་གིས་རྐྱེན་བྱས་ཡོང་གི་རེད་ད། བྱས་ཙང་ད་འདི་སྡུག་ག་ལ་དེ་འདྲ་ཡོད་པ་ནང་བཞིན་ཡག་ག་འདི་ཚོ་ལས་ད་དེ་འདྲ་ཡིན་གྱི་མ་རེད་ཟེར་འདི་ཚོས་ཕ་གི་ཅིག་ཐོས་ནས་འདི་བྱེད་དུས་བག་ཆགས་བཞག་ཟེར་དེ་ཤུགས་རྐྱེན་ཞིག་ཐེབས་ཡོད་རེད། ད་འདི་གཅིག་ཐོས་གཉིས་ཐོས་ཨ་ནི་དོགས་པ་ཅིག་སླེབས་ཡང་བསམ་བློ་ཅིག་བཏང་འོ་འདུག་བྱེད་དུས་ཨ་ནི་རིམ་པས་རིམ་པས་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་ཨ་ནི་མྱོང་བ་དེ་འདུག་སེ་སྐྱེ་གི་ཡོད་རེད་བ། བྱས་ཙང་ད་ཉམས་མྱོང་སྟོན་རང་གི་ཐོག་ནས་ཨ་ནི་བསམ་བློ་དེ་འདྲའི་གི་དོན་གཉེར་ཡོད་དེ་ངན་དང་དེ་འདྲ་ཡིན་ན་ཡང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 ་ཐོས་ཡ་ལ་ཡ་ཉོབ་པའི་ཅི་ཡང་ཡོད་མ་རེད། དཔེ་ཆ་གཅིག་པ་ཡིན་ནའི་ཡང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 ་ཀློག་ཡ་ལ་ཉོབ་པའི་ཡོད་མ་རེད། ད་དེ་འདྲ་མ་ཡིན་པ་བྱས་ཁ་ཤས་གནས་ཚུལ་གསར་པ་ཤེས་ཡ་ཙམ་དོན་དུ་གཉེར་མཁན་དེ་འདྲ་ཡིན་ན་ཨ་ནི་དཔེ་ཆ་དེ་ཀློག་ཨ་ནི་ཤེས་ཚར་ན་ཡང་བསྐྱར་ཀློག་དུས་གོ་བ་གསར་པ་མེད་ན་ཨ་ནི་ཀློག་འདོད་ཡོད་མ་རེད། དཔེ་ཁྲིད་ཅིག་འགྲོ་ཨ་ནི་དེ་ཉན་ཡང་བསྐྱར་འགྲོ་དུས་གསར་པ་ལབ་ཡ་མི་འདུག་ན་ཨ་ནི་ཉན་འདོད་ཡོད་མ་རེད། ད་ཕ་གི་དེ་འདྲའི་གི་སེམས་ནང་ལོགས་ལ་བག་ཆགས་མཐུག་རུ་མཐུག་རུ་མཐུག་རུ་བཏང་ནས་ཨ་ནི་ཡར་སངས་རྒྱས་ཟེར་ཡ་གི་དེ་འདྲའི་གི་བསམ་བློ་ཡོད་དེ་ངས་དེ་ཨ་ནི་ཡང་ནས་ཡང་དུ་ཉན་ཡང་ནས་ཡང་དུ་ཀློག་ཨ་ནི་ཡང་ནས་ཡང་དུ་སྒོམ་འདི་ལ་ཡ་ཐང་ཆད་ཡ་མེད་དེ་ངས་ཅི། བྱས་ཙང་ད་ལྷག་པར་དུ་འབུམ་དེ་ཚོ་ད་ག་རང་རེད། སེམས་ལ་ཡ་འདུག་བཞག་ཡའི་ཆེད་དུ་རེད་མ་གཏོགས་གཞན་བཟོ་མེད་དྲག་མེད་ད་དེ་རེ་རེ་ནས་སྐྱོར་དགོས་ཡ་མི་འདུག་ཤེས་རབ་སྙིང་པོ་ད་ཨོ་ཟེར་ད། འབུམ་དེ་ཚོ་ཡིན་པས་ཤུ་གུ་ཤུ་གུ་ཁོ་ར་དེ་འདྲ་ཡོད་རེད་ད་པས་བཟོ་མེད་དྲག་མེད་ཁྲིད་མེད་རེ་རེ་རེ། དེ་འདྲ་ལབ་དགོས་ཡ་མི་འདུག་ཨ་ནི་མི་གཅིག་ལབ་རེད་ལབ་པ་ནང་བཞིན་མགོ་མེད་ལབ་བཞག་ན་ད་ག་རེད། མིག་མེད་རྣ་མེད་དེ་ག་རང་རེད་བ་ད་གསར་པ་འཚོལ་ཡ་ཙམ་ཡིན་ན། ད་ཡི་དེ་འདྲ་མ་ཡིན་པ་བྱས་ནས་ཨ་ནི་ང་ཚོ་གཟུགས་བདེན་པར་གྲུབ་པ་འཛིན་གྱི་ཡོད་རེད། རྣ་བ་བདེན་པར་གྲུབ་པ་འཛིན་གྱི་ཡོད་རེད། འཛིན་པ་དེ་བློ་ལྷན་སྐྱེས་ལ་ཡོད་དུས་ཨ་ནི་གཟུགས་མེད་དྲག་མེད་རེ་རེ་རེ་ནས་བསགས་ནས་དེ་ཡང་ནས་ཡང་དུ་དེ་ཡོང་གི་ཡོད་རེད་བ། དེ་འདྲའི་གི་གོ་བ་ཡོད་དེ་ངན་གྱི་བྱང་ཆུབ་སེམས་དཔའ་གཅིག་གིས་ཨ་ནི་བཤད་རེད་ད། ཁྱེད་རང་ཡང་མི་སུ་ཐུག་ནས་ཁྱེད་རང་ཡང་སངས་རྒྱས་ཀྱི་རེད། ང་ཡང་སངས་རྒྱས་ཀྱི་རེད། ང་ཚོ་ཚང་མ་མ་འོངས་པ་ན་སངས་རྒྱས་འགྲོ་གི་རེད། སངས་རྒྱས་རུང་རེད་བཤད་བསྡད་པ་སུ་ཐུག་ནས། དེ་འདྲའི་གོ་བ་ཡོད་དེ་ངས་བྱང་ཆུབ་སེམས་དཔའ་གཅིག་གིས། ཁ་ཤས་ཀྱིས་རླུང་ལངས་རླུང་བསྟན་ནས་ད་ག་བཤད་བསྡད་ཡོད། ཨ་ནི་ཁ་ཤས་ཐག་རིང་པོ་མཐོང་དུས་ནས་ཕ་ཁྱེད་རང་སངས་རྒྱས་ཀྱི་རེད་དེ་འདྲ་བཤད་བསྡད་ཡོད། ཁ་ཅིག་གིས་རྡོ་གཞུས། འགྲིག་གི་འགྲིག་གི་ལ་ཁྱེད་རང་སངས་རྒྱས། ཨ་ནི་དྲི་བ་ཡོད་ན་སང་མང་པོ་ཡོད་ས་རེད་བ། སང་ཉིན་ཚོགས་གི་པས་རེད་བ། སང་ཉིན་གཅིག་ཚོགས་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར།